འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་ཨ་ནི་ད་བདུན་ཕྲག་རེ་རེ་གི་ནང་ལོགས་ལ་ཨ་ནི་ད་ལྟ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དཔལ་ལྡན་གྲགས་པ་མཆོག་གིས་གསུངས་པའི་དམ་ཆོས་སྣང་བའི་སྒྲོན་མེ། ད་དེའི་ནང་ནས་ཀྱང་སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞིའི་ངོ་སྤྲོད། འོ་ད་དེའི་ནང་ནས་མར་ཞུ་བསྡད་ཀྱི་ཡོད་པ། ད་དེ་ནས་ང་ཚོ་བདེན་བཞིའི་ངོ་སྤྲོད་དུ་མར་བྱེད་ཡོང་དུས་སྒང་ལ་ད། ཨ་ནི་ཁ་སང་ཡིན་དེ་ཡིན་པ། གང་འཁོར་བ། འཁོར་བ་ཟེར་དེའི་ནང་ལོགས་ལ་སུ་འཁོར་གི་རེད་ཟེར་ན། ད་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་དེ་འཁོར་གི་རེད། གང་ལ་འཁོར་གི་རེད་ཟེར་དུས་སྒང་ལ་འགྲོ་བ་རིགས་ལྔའམ་དྲུག་པོ་གང་རུང་ལ་འཁོར་གི་རེད། གང་གི་དབང་གིས་འཁོར་གི་རེད་ཟེར་ན་ལས་དང་ཉོན་མོངས་པའི་དབང་གིས་འཁོར་གི་རེད། ད་ཚུལ་ཇི་ལྟར་དུ་འཁོར་བ་ཟེར་དུས་སྒང་ལ་ག་འདྲ་བྱས་ནས་འཁོར་གི་རེད་ཟེར་དུས་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་གི་རེད། འོ་དེ་ཡིན་དུས་སྒང་ལ་ད་རྟེན་འབྲེལ་ཡན་ལག་12། ད་ལྟ་སྲིད་པ་འཁོར་ལོ་ནམ་རྒྱུན་ང་ཚོ་རི་མོ་དེ་གི་ནང་ལོགས་ལ་ད། སྲིད་པ་འཁོར་དཀར་ཟ། སྲིད་པ་འཁོར་ལོ་ད་དེ་འཁོར་བ་འཁོར་སྟངས་ཀྱི་རི་མོ་ཆ་ཚང་ཞིག་དེའི་ནང་ལ། དེ་ཡག་པོ་བྱས་པ་ཡིན་ན་རྟེན་འབྲེལ་ཡན་ལག་12དང་བདེན་བཞིའི་ངོ་སྤྲོད་ཆ་ཚང་ཞིག་ད་དེ་རི་མོ་དེའི་ནང་ལ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཞིག་རེད། ད་འདི་ནང་ནས་ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་སྲིད་པ་འཁོར་ལོ་གི་མཐའ་གི་རི་མོ་ཡན་ལག་12མཚོན་དོན་གྱི་རི་མོ་དེ་ཚོ་གི་ད་ག་རེ་ག་རེ་མཚོན་གི་རེད་ཟེར་ནས། འོ་ད་དེ་ནས་མར་འགྲོ་གི་རེད། ད་ང་ཚོ་ཁ་སང་10པ་བར་དུ་ཚར་རེད། ད་དེ་རིང་11པ། ཤོག་གྲངས་བྱས་པ་ཡིན་ན་ད་306གི་ནང་ལ་འདུག་ཨ་ནི་11པ་སྐྱེ་བ་ནས། བར་སྲིད་ནས་སྐྱེ་སྲིད་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ལ་འཇོག་ཅིང་། བྱས་ཙང་། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་དང་པོ་སྔོན་ལ་ཡ། སྐྱེ་བ་སྔ་མ་གི་སེམས་ཅན་ག་འདྲ་ཞིག་ཡིན་པ་ན་དེ་ཤི། དེ་ནས་མི་གི་བར་དོ་ད་ངའི་གི་བར་དོ་ལ་སྐྱེ་བ་ལེན། ད་བར་དོ་ལ་སྐྱེ་བ་ལེན་ནས་དེ་ནས་ངའི་ཕ་མ་གཉིས་ཉིང་མཚམས་སྦྱར་བཞིན་པའི་གནས་སྐབས་ཟེར་ན་འགྲིག་གི་འདུག་སྦྱོར་བ་བྱེད་བཞིན་པའི་གནས་སྐབས་དེ་ལ་ཡ། ཨ་ནི། ངའི་གི་སྐྱེ་བ་སྔ་མ་བར་སྲིད་ལ་གནས་དེ་ཉིད་དེ་ཁ་ཐུག་དེ་ལ་ཡོང་། འོ་དེ་ཡིན་དུས་སྒང་ལ་ད། དེ་ནས་ཨ་མའི་མངལ་ལ་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཉིང་མཚམས་སྦྱོར་བ། སྐྱེ་བ་ལེན་པ། ཉིང་མཚམས་སྦྱོར་བ་ཟེར་ན་སྐྱེ་བ་ལེན་པ། འོ་དེའི་གནས་སྐབས་དེ་ལ་ཡ་11པ་སྐྱེ་བ་ཟེར་ནས་བཞག་གི་ཡོད་རེད། འོ་དེ་རེད། འདི་ཡི་སྐབས་སྐྱེ་བ་རྫོགས་པ་གྲུབ་ཟིན་པར། ད་འདིའི་སྐབས་སུ་ཁོ་སྐྱེ་བ་རྫོགས་པར་གྲུབ་ཚར་རེད། མ་རེད། འདི་ཡི་སྐབས་སྐྱེ་བ་རྫོགས་པར་གྲུབ་ཟིན་པར། འདི་ནི་ཨ་ལས་རེད་རེད། ད་ག་རང་དེ་འདིའི་སྐབས་སུ་ད་སྐྱེ་བ་ཟེར་ད་སྐྱེ་བ་འདི་ནི་རྫོགས་པར་ལེན་ཚར་རེད། ང་ཚོ་སྐྱེ་བ་ལེན་ཟེར་ད་ག་རང་གྲུབ་ཚར་རེད། འདི་ག་ར་རི་མོ་འདི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། འདི་ནི་མ་ཡི་མངལ་དུ་འབྲང་བ་དེ་ཉིད་སྐྱེ་བ་སྟེ་ཕྲུ་གུ་ཕྱིར་བཙའ་བ་དང་མཚུངས་སོ། ཁ་སང་ང་ཚོ་10པ་དེ་ག་རེ་རེད་ཟེར་དུས་སྒང་ཨ་མ་གཅིག་ལ་ཕྲུ་གུ་སྐྱེས་མ་སྐྱེ་ལ་སྐྱེ་ལ་སྐྱེ་ལ་ཡོད་པ་དེ་འདྲའི་གྲོད་ཁོག་ཆེན་པོ་ཆགས་ཚར་ནས་དེ་འདྲ་ཅིག་བྲིས་དགོས་ཀྱི་རེད། ད་སྐད་ཅིག་གཉིས་པ་11པ་སྐྱེ་བའི་སྐབས་ལ་རི་མོ་དེའི་ནང་ལོགས་ལ་ཨ་མའི་མངལ་གྱི་ཕྱི་ལོགས་ལ་མར་ཕྲུ་གུ་དེ་སྐྱེ་བཞིན་པ་ཅིག་བྲིས་ཀྱི་ཡོད་རེད། འོ། ཡིན་ཡ་ང་ཚོ་དེ་ལོ་ལ་ཆར་དེ་སྐྱེ་ཟེར་དུས་སྒང་ལ་སྐྱེ་བ་ལེན་11པ་སྐྱེ་བ་ཟེར་དུས་སྒང་ལ་ཡོད་ཀྱི་ཨ་མའི་མངལ་ལ་ཡ་དང་པོ་རྣམ་ཤེས་ཞུགས་པ་དེ་ལ་གོ་དགོས་ཀྱི་ཡོད་རེད། འོ་དེ། འོ་ད་དེ་ནི་དེ་མཚུངས་བརྩེ་བ་དང་མཚུངས་སོ་ཟེར་དེ་རེད། འོ་དེ་ཡིན་དུས་སྒང་ལ་ད་ང་རང་ཚོ་ངེས་པར་དུ་སེམས་ལ་བཞག་དགོས་ཡ་ཅིག་ལ་ད་འདི་ནས་མར་ཤེས་ཡོང་དུས་སྒང་ལ་དཔེར་ན་ཨ་ནི་ད་རང་རང་སོ་སོ་དེ་འདྲ་གི་ཅིག་མངལ་ལ་ཡ་དེ་ནས་ཕྲུ་གུ་དཔེར་ན་ཕལ་ཆེར་ཆགས་ཡོད་ས་རེད་བསམ་པ་འདྲ་བོ་སོ་སོ་ལ་དོགས་པ་ཡོད་པའི་སྐབས་ལ་ཡ་ད་དེ་ཅིག་སྨན་འཐུང་ཡ་དང་ཁབ་རྒྱག་ཡ་ལ་སོགས་པ་གི་དེ་འདྲ་གི་ཅིག་ཨ་མའི་མངལ་གྱི་ནང་ལ་ཡོད་པའི་ད་དེ་འདྲ་དེ་འཕྲོ་བརླག་བཏང་བཞག་པ་ཡིན་ན། འོ་ད་ཁོ་མི་བསད་པའི་སྡིག་པ་དེ་ཡོང་གི་ཡོད་སོང་ཙང་དེ་ཚོ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་དེ་མ་གཏོགས་ཁ་ཤས་དེ་འདྲའི་འོ་དེ་ནི་ཧ་མ་གོ་ནས་ཡང་འོ་དེ་དེ་འདྲའི་འདྲ་མི་འདྲ་བྱས་ཏེ་འོ་དེ་འདྲ་ཡིན་པ་ཡིན་ན་ད་དང་ཡང་ན་ནི་དང་པོ་ནས་སོ་སོ་ལ་འོ་ཅིག་ཕྲུ་གུ་དགོས་མེད་པ་ཡིན་ན་སོ་སོ་དང་པོ་ནས་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་བ། མ་ཆགས་པ་དེ་དང་པོ་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད། ད་གལ་སྲིད་ཉི་མ་གཅིག་ཆགས་ཚར་བའི་གཅིག་གི་ལ་ངེས་པར་དུ་སོ་སོ་འོ་ད་དེ་བདག་པོ་ཡག་པོ་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས། ད་དེ་ལ་ཡང་སྨན་འདྲ་མི་འདྲ་དང་ཁབ་འདྲ་མི་འདྲ་བརྒྱབ་ནས་འོ་དེ་འཕྲོ་བརླག་བཏང་བཞག་པ་ཡིན་ན་འོ་མི་བསད་པའི་སྡིག་པ་ཅིག་ཡོང་གི་ཡོད་རེད། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཁྱད་པར་དུ་ཡང་ང་རང་ཚོ་དངོས་གནས་དྲང་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་བསྡད་མཁན། འོ་ད་དངོས་གནས་དྲང་ནས་ཅིག་གཟུངས་སྔགས་ཡི་གེ་དྲུག་མ་མ་ཎི་པའི་ འདོན་བཞིན་པ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་སྨོན་ལམ་རྒྱབ་བཞིན་མཁན་ཅིག་ཡིན་པ་ཡིན་ན་ད་དེ་ལས་ཀྱང་འོ་གཟབ་གཟབ་བྱེད་དགོས་ད་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་རེད། འདི་ནི་མ་ཡི་མངལ་དུ་འབྲང་བ་དེ་ཉིད་ད་དེ་འགྲིག་ཚར་སོང་11་པ། འོ་11་པ་སྐྱེ་བ་དེ་བྱེད། ད་ག་ནང་བཞིན་གྱི་སོ་སོ་ཙམ་མ་ཟད་པའི་མི་གཞན་དག་ལ་འོ་ད་དེ་ཁྱེད་རང་དེ་ནི་ག་རེ་ཡིན་ན་ད་དེ་ཅིག་ད་ལྟ་ནས་སྨན་འཐུང་ནས་སྨན་ཁང་ནང་འགྲོ་ནས་དེ་མེད་པ་བཟོ་བཞག་ན་ཡག་ག་ཡོད་རེད་ཟེར་འགྲོ། མི་གཞན་དག་ལ་དེ་འདྲའི་འགྲོ་བྱས་ནས་སོ་སོ་སློབ་སྟོན་འགྲོ་བྱེད་ག་བྱས་ནས་འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་དཔེ་འོ་གཉིས་ཆ་ལ་དེ་འདྲའི་སྡིག་པ་ཡོང་ཡ་ད་དེ་འོ་དེ་འདྲ་ཡོང་གི་ཡོད་རེད། དམག་ལ་སོགས་པ་དོན་གཅིག་ཕྱིར། ཐམས་ཅད་བྱེད་པ་པོ་ཞེས་ལྡན་ཟེར་དུས་སྒང་ལ། དཔེར་ན་ང་ཚོ་དམག་འདྲ་བོ་རྒྱབ་དགོས་ཀྱི་ཡོད་པ་ཡིན་ན་དེའི་ནང་ལ་གྲུ་ཁ་དེའི་ནང་ལོགས་ལ་མི་100་ཡོད་པ་ཡིན་ན་100་དེ་གྲུ་ཁ་བྱས་ནས་བསད་མཁན་ཕར་ཕྱོགས་དེ་ལ་མི་10་ཁ་ཅིག་འགྲོ་བ་ཡིན་ན་ཕར་ཕྱོགས་དེ་མི་བསད་འོང་དུས་སྒང་ལ་དེ་100་པོ་ཚང་མ་ལ་ཡང་མི་བསད་པའི་འོ་སྡིག་པ་དེ་ལེན་དགོས་པ་རེད། འོ་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད། འོ་ད་དེ་འདྲ་རེད། ད་སོ་སོ་མ་ཤེས་ན་ད་འདི་ནི་མ་ཤེས་བསྡད་ཡོད་རེད། ད་ཤེས་བཞིན་དུ་དེ་འདྲ་བྱས་པ་ཡིན་ན་ད་དེ་ལས་ཀྱང་ཉེས་པ་ཆེ་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་ནི་རྟེན་འབྲེལ་ཡན་ལག་12་ཀྱི་ཐ་མ་དེ་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ། དེ་ནི་ཐ་མ་ད་ག་རེ་རེད་ཟེར་ཏེ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ཡ་དེ་རེད། 12་པ་དེ། ད་12་པ་རྒ་ཤི་ནི། ཕུང་པོ་སྨིན་ཅིང་གཞན་དུ་འགྱུར་བ་རྒ་བ། ཕུང་པོ་སྨིན་ཟེར་དུས་སྒང་ལ་ང་ཚོ་ཕུང་པོ་འཚར་ལོངས་བྱུང་ཡ་དེ་རེད། རེད་བ་ཡ། དང་པོ་ཕ་མའི་མངལ་དུ་ད་གི་རྣམ་ཤེས་དང་པོ་ཞིག་དུས་སྒང་ལ་ཁུ་བ་དང་ཁྲག་གཉིས་འདྲེས་འགྱོ་ཅིག་མ་གཏོགས་ཡོད་མ་རེད་བ། དེ་ག་ལེ་ག་ལེ་ག་ལེ་འགྱུར་བ་འགྲོ་ནས་ཡ་ཡ་དེ་རེད་ཕྱིན་དེ་ནི་ང་ཚོ་གི་གཟུགས་པོ་འདི་ཆགས་ཡོང་། ཤ་དང་རུས་པ་དང་ཁྲག་དང་དེ་ཚོ་ཚང་མ་ཁོ་ཆགས་ཡོང་དགོས་ར། འོ་དེ་ནི་འདི་སྒང་ལ་ཕུང་པོ་སྨིན་པ། དེ་ནས་གཞན་དུ་འགྱུར་བ་ཟེར་དུས་སྒང་ལ་ད་ག་རང་རེད། གཞན་ནས་གཞན་དུ་འགྱུར་ཁོ་སྐད་ཅིག་སྐད་ཅིག་ནས་འགྱུར་འགྲོ་དགོས་རེད་བ། དཔེར་ན་ང་ཚོ་འགྲོ་ཡིན་ན་ད་ལྟ་འདི་འདྲའི་རྒན་རྒོན་དང་འདི་འདྲའི་ཆགས་ཡ་དེ་ཁོ་སྐད་ཅིག་སྐད་ཅིག་ཨ་མའི་མངལ་ལ་དང་པོ་རྣམ་ཤེས་ཞུགས་པའི་སྐད་ཅིག་གཉིས་པ་ནས་འགྱུར་བ་འགྲོ་ནས་ད་ལྟ་བར་དུ་དེ་འདྲའི་བྱས་ནས་ཁོ་འགྱུར་བ་འགྲོ་ནས་འོ་དེ་ནས་སླེབས་ཡོང་དགོས་རེད། འོ་དེ་དེ་ཟེར་དགོས་རེད། དེ་ལ་ཡང་རྒ་བ་ཟེར་གི་རེད། བྱས་ཙང་ང་ཚོ་རྒ་བ་ཟེར་དུས་སྒང་ལ་ཡང་ཅིག་ལོ་60 70 80་དེ་འདྲའི་ལ་མ་སླེབས་བར་དུ་རྒ་བ་ཟེར་དེ་ངོས་འཛིན་བྱེད་དགོས་མ་རེད། དེ་འཇིག་རྟེན་ཡོངས་གྲགས་ཀྱི་དེ་ནས་ཁོ་རྒ་བ་བརྩི་སྟངས་དེ་རེད། ད་དེ་ནས་དངོས་གནས་རྒ་བ་དོན་དམ་པའི་རྒ་བ་ཁོ་སྐྱེ་བ་གྲུབ་པ་དང་རྒ་བ་གྲུབ་པ་དུས་མཉམ། སྐྱེ་རྒ་ན་འཆི་གྲུབ་པ་དུས་མཉམ་རེད། འོ་དེ་ཡིན་དུས་སྒང་ལ་ཡང་ཁོ་ག་རེ་ཟ་ཕུང་པོ་སྨིན་ཅིང་འོ་དེ་ནས་སྣ་ཚོགས་གཞན་དུ་འགྱུར་བ་འོ་དེ་རྒ་བ་རེད། ཕུང་པོ་རིགས་མཐུན་དོར་བ་ལ་ཤི་བ་ཞེས་བརྗོད། བྱས་ཙང་ཕུང་པོ་རིགས་མཐུན་དོར་བ་དཔེར་ན་ད་ལྟ་ང་འདི་ཕུང་པོ་ཤ་རིན་འདུ་བྱེད་ཀྱི་ཕུང་པོ་མིའི་ཕུང་པོ་ཞིག་ལེན་བསྡད་ཡོད་རེད་བ། དེ་དང་ང་གཉིས་ཁ་བྲལ་འགྲོ་འོང་དུས་སྒང་ལ་ད་ག་རང་རེད། ཕུང་པོ་རིགས་མཐུན་དོར་ཟེར། འོ་དེ། དེ་ལ་ཤི་བ་ཟེར་དགོས་རེད། དེ་དང་ཁ་བྲལ་འགྲོ་འོང་དུས་སྒང་ལ་ཤི་བ་ཟེར་གི་རེད། འོ་རྒ་ཤི་ཟེར་ཤི་བ་དེ་རེད། དེ་གཉིས་ལ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཞེས་གཅིག་ཏུ་བགྲངས། འོ་དེ་ཡིན་ཡ་དེ་དེའི་ནང་ལ་རྒ་བ་དང་ཤི་བ་གཉིས་ཀ་འདུག་ཨ། ཡིན་ན་ཡང་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ནས་12་པ། འོ་དེ་ནི་ཁོ་གཉིས་གཉིས་ཀ་དང་གྲངས་ཀ་རྟེན་འབྲེལ་ཡན་ལག་12་ཀྱི་12་པ་དེ་ལ་བགྲང་གི་ཡོད་རེད། འདི་ཉིད་མཚོན་བྱེད་ལ། འདི་གི་མཚོན་བྱེད་ཀྱི་རི་མོ་དེ་ལ་ག་རེ་བྲིས་ཀྱི་ཡོད་རེད་ཟེར་ཏེ། མི་ཞིག་གི་རྒྱབ་ཏུ་མི་ཤི་བའི་རོ་ཁུར་བ་ཞིག་བྲིས་པ་དེ་ནི་འོ་དེ་རེད། ད་མི་གཅིག་གྲོངས་ནས་མི་གཞན་དག་ཅིག་གིས་དེ་ཕུང་པོ་ཁུར་ནས་འགྲོ་དེ་ཉིད་ཅིག་བྲིས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡི་རྣམ་འགྱུར་གྱི་ཉེས་དམིགས་གསལ་བོར་གོ་བྱེད་ཡིན་པར་སྣང་ངོ་། ད་ལྟ་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་གི་ད་མཐར་ཐུག་གི་ཁོ་རང་གི་རྣམ་འགྱུར་ཟེར་ན་མི་འདུག་ཁོ་རང་གི་རང་བཞིན་ཟེར་ན་མི་འདུག་ད་དེ་འདྲ་ཅིག་རེད་ཟེར་ནས་ང་ཚོ་ལ་གསལ་བོར་གོ་བའི་ཆེད་དུ་འོ་དེ་འདྲ་བྲིས་ཀྱི་ཡོད་རེད། ད་ག་རང་རེད། ང་རང་ཚོས་འདི་ལ་ཉར་ཚགས་བྱེད་བྱེད་འདི་ལ་ཆགས་པ་བྱེད་ནས་དཔེ་འདི་བདག་ཏུ་བཟུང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 ་འདི་ལ་ཡང་དཀའ་ལས་དེ་རྒྱབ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 ་མི་ཚེ་གང་པོ་འདི་གི་དོན་དུ་དཀའ་ལས་རྒྱབ་ནས་ད་མཐའ་མ་དེ་ལ་ཁོ་གི་རྣམ་འགྱུར་འདྲ་བོ་དེ་ཟེར་ན་ཁོ་གི་རང་བཞིན་ཟེར་ན་འགྲིག་ཁོ་གི་བྱེད་སྟངས་འདྲ་བོ་དེ་ད་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། ཁོ་ཁྱེར་འགྲོ་ནས་དུར་ས་ལ་གཡུགས་ནས་ཡང་ན་མེ་སྲེག་བཏང་དགོས་ཡོད་རེད། ཡང་ན་ལྕགས་དང་དེ་འདྲ་ལ་སྤྲད་དགོས་རེད། ད་ཡང་མིན་ན་ཆུ་ལ་གཡུག་དགོས་རེད། ཡང་ན་ནི་ས་འོག་ལ་སྦས་འགྲོ། དེ་འདྲ་ཅིག་མ་གཏོགས་ཡར་ཉག་ཡ་འདྲ་བོ་དེ་འདྲ་ལོམ་ཡ་ཅིག་རེད་མི་འདུག་འོ་ད་དེ་འདྲ། དེ་གསུང་དགོས་རེད་ད། དེ་བཞིན་དུ་སཱ་ལུ་ལྗང་པའི་མདོ་གི་ནང་ལོགས་ལ། མདོ་སོགས་སུ་རྟེན་འབྲེལ་ཡན་ལག་12་མཚོན་བྱེད་ལ་དཔེ་གཞན་དག་ཀྱང་གསུངས་ཏེ། ད་སཱ་ལུ་ལྗང་པའི་མདོ་དང་དེ་ཚོའི་ནང་ལོགས་ལ་ཡང་རྟེན་འབྲེལ་ཡན་ལག་12་དེ་མཚོན་བྱེད་ཀྱི་དཔེ་ཡང་གཞན་དག་གཞན་དག་ཡང་མང་པོ་གསུངས་འདུག་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོར། ད་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ནང་ལ་སཱ་ལུ་ལྗང་པའི་མདོ་ལས་ནི། ཡན་ལག་12་བསྡུས་པའི་རྒྱུ་བཞི་གསུངས་ཏེ། ད་ཡན་ལག་12་དེ་ཚོ་བསྡུས་ན་དེ་ནི་རྒྱུ་བཞི་གསུངས་ཡོད་རེད། དེ་ག་རེ་རེད། མ་རིག་འདེབས་པ་པོ། འོ་དེ་ནས་མ་རིག་པ་དེ་དཔེར་ན་ང་ཚོ་ཞིང་ཁ་འདྲ་བོ་དང་ཡང་ན་མེ་ཏོག་བཏབ་མཁན་ཅིག་ཡིན་ན་མེ་ཏོག་བཏབ་མཁན་གྱི་གང་ཟག་དེ་མ་རིག་པ་ནང་བཞིན་དེ་ཤག་འོ་མ་རིག་པ་ལ་དཔེ་སྦྱར། མ་རིག་འདེབས་པོ། ལས་ཀྱི་ཞིང་ལ། འོ་དེ་ནི་ལས་ཀྱི་ཞིང་ད། ལས་ཀྱི་ཞིང་། མ་རིག་འདེབས་པ་པོ། ལས་ཀྱི་ཞིང་ལ། འོ་ལས་དེ་ད་ཞིང་ཁ་ལ་དཔེ་སྦྱར་ནས། རྣམ་ཤེས་ཀྱི་ས་བོན། འོ་རྣམ་ཤེས་ཀྱི་ས་བོན་དེ་བཏབ་ཀྱི་ཡོད་རེད། རྣམ་ཤེས་ཀྱི་ས་བོན་བཏབ་སྟེ། སྲེད་པ་ཆུས་བརླན་པར་བྱས་ནས། འོ་དེ་ནས་སྲེད་པ་འདོད་ཆགས་ཡིན་པ་ཁ་སང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ་དེ་འདོད་ཆགས་ཡིན་པ། དེ་ག་རེ་རེད། ཆུ་དང་ལུད་ལ་དཔེ་སྦྱར་ནས་ཆུ་གི་ས་བོན་དེ་བརླན་པར་བྱས་ནས་བརླན་པར་བྱས་ནས། མ་ཡི་མངལ་དུ་མིང་གཟུགས་ཀྱི་མྱུ་གུ་འགྲུབ་པར་བཤད་དོ། འོ་དེ་རེད། ད་ཁོ་ས་བོན་དེ་ལ་ཡང་ཆུ་ལུད་འཕྲད་འོང་དུས་སྒང་ལ། ད་ས་བོན་གྱི་ནུས་པ་དེ་ཆེན་པོ་ཆགས། དེ་ལ་བརྟེན་ནས་མྱུ་གུ་ཡར་སྐྱེ་ཡོང་གི་རེད། མྱུ་གུ་འབུས་ཟེར་ན་མྱུ་གུ་སྐྱེ་བ་ལ་ཟེར་བ་རེད། འོ་དེ་ནས་མྱུ་གུ་འབུས་འོང་དུས་སྒང་ལ་ཡང་དེ་མྱུ་གུ་འབུས་པ་ནང་བཞིན་དུ་ག་རེ་རེད་ཟེར་དུས་སྒང་ལ། འོ་དེ་ཨ་མའི་མངལ་ལ་ཡང་ཨ་ནི་རྣམ་ཤེས་ཞུགས་ནས་དེ་ནས་མིང་གཟུགས་ལ་སོགས་པ་གྲུབ་པ་དེ་ལ་ཡང་ཨ་ནི་དཔེ་བཞག་དགོས་རེད། འོ་དེ། ཆུས་བརླན་པར་བྱས་ནས། ག་རེ་ཟེར། མ་རིག་འདུས་པ་འོ་དེ་རེད། མ་ཡི་མངལ་དུ་མིང་གཟུགས་ཀྱི་མྱུ་གུ་འགྲུབ་པར་བཤད་དོ། འོ་དེ་རེད་ད། ཞེས་གསུངས་ཟེར་ཡང་དེ་འདྲ་ཡང་འདུག་ཟེར། ད་དེ་ཡང་རྗེ་གུང་ཐང་བསྟན་པའི་སྒྲོན་མེས་གསུངས། གྲུབ་མཐའ་བཞི་ཡི་འདོད་ཚུལ་དྲིས་ལན་སྣ་ཚོགས་ཀྱི་སྐོར། འོ་དེ་གུང་ཐང་བསྟན་པའི་སྒྲོན་མེས་གསུངས། འོ་དེའི་ནང་ལ་གྲུབ་མཐའ་བཞི་གི་འདོད་ཚུལ་དྲིས་ལན་ཅིག་ཡོད་ས་རེད། འོ་དེའི་ནང་ལོགས་ལ་ཡང་ག་རེ་ཅིག་གསུངས་འདུག་ཟེར། ད་འདི་དཔེ་མི་སྲིད་ཡག་པོ་ཞིག་འདུག་ད་འདི་ཡང་ད་གི་ཞིང་ཁ་རྨོ་མཁན་དང་དེ་ནས་ཞིང་ཁ་དང་ལོ་ཏོག་དང་ད་དེ་འདྲ་ལ་དཔེ་སྦྱར་ནས་ཡན་ལག་12་དུ་མ་གསུངས་ཡོང་གི་འདུག་ད་འདིའི་ནང་ཚིགས་བཅད་ཅིག་ནས་གསུངས་ཡོང་གི་འདུག་སྲིད་པའི་རྩ་བ་མ་རིག་དེ་ནས་ཞིང་པ་ཡིས། ད་སྲིད་པ་ཟེར་ན་འཁོར་བ་རེད། འཁོར་བའི་རྩ་བ་ག་རེ་རེད་ལབ་དུས་སྒང་ལ་རྟེན་འབྲེལ་ཡན་ལག་12་ནང་གི་མ་རིག་པ་དེ་ཡིན་པ། འོ་དེ་སྲིད་པའི་རྩ་བ་མ་རིག་པ་དེ་ག་རེ་རེད། ཞིང་པ་དང་གཅིག་པ་རེད། ཞིང་ཁ་བཏབ་བསྡད་མཁན་དེ་ལ་ཞིང་པ་ཟེར་གི་རེད་བ། ཞིང་ཁ་རྨོ་མཁན་གྱི་གང་ཟག་དེ་ལ་ཡང་ཞིང་པ་ལབ། འོ་དེ་ཞིང་པ་དང་དཔེ་མཚུངས་པ་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་འོ་དེ་ནི་འཁོར་བའི་རྩ་བ་མ་རིག་པ་དེ་རེད། སྲིད་པའི་རྩ་བ་མ་རིག་ཞིང་པ་ཡིས། ཞིང་པ་ཡིས་ཟེར་དུས་སྒང་ལ་ཞིང་པ་གི་ལོ་ཏོག་བཏབ་ད་དེ་ནས་དེ་ནས་བྱས་ནས་འབྲུ་དེ་ཚོ་འོ་དེ་ནས་ཡོང་ཐུབ་ཀྱི་ཡོད་ར། ཀ་ད་ལོ་གི་དེ་ནས་ཞིང་ཁ་དེ་བཏབ་དེ་འདྲའི་རྨོ་རྨོ་རྨོ་སྟོན་ཁ་སྟོན་ཐོག་ཚུད་དེ་ཡང་ས་བོན་མར་བཏབ་དེ་འདྲའི་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད་བ། འོ་ད་དེ་ནང་བཞིན་གྱི་ང་ཚོ་འཁོར་བ་ལ་སྐྱེ་བ་ལེན་པའི་སྐབས་ལ་ཡང་ཡན་ལག་12་སྒོ་ནས་འཁོར་བ་སྐྱེ་ལེན་ཚུལ་དེ་འོ་གསུང་གི་འདུག་འོ་དེ་སྲིད་པའི་མ་རིག་ཞིང་པ་ཡིས་ཟེར་ཏེ་དེ་ལ་བྱེད་སྒྲ་བརྒྱབ་ནས་སྲིད་པའི་རྩ་བ་མ་རིག་པ་དེ་འདི་ནི་ལོ་ཏོག་བཏབ་མཁན་གྱི་ཞིང་པ་ནང་བཞིན་དུ་རེད། ཞིང་པ་དེ་ཡིས་ལས་ཀྱི་ས་བོན། འོ་ད་འདི་ནང་ལ་ཡང་དེ་ནི་ལས་དེ་ད་ག་རེ་རེད་ཟེར། མ་རིག་པའི་ཀུན་ནས་བསླངས་པའི་ལས་དེ་ཨ་ནི་ས་བོན་ལ་དཔེ་སྦྱར་ནས་ལས་ཀྱི་ས་བོན། ད་ལས་དེ་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་དཔེར་ན་ང་ཚོ་གྲོ་དང་ནས་ལ་སོགས་པའི་ས་བོན་ནང་བཞིན་དུ་རེད། འོ་ས་བོན། རྣམ་ཤེས་དེ་ག་རེ་རེད་ཟེར། ཞིང་ཁ་ནང་བཞིན་དུ་རེད། འོ་དེ་རེད། མ་རིག་པ་ཞིང་པ་ནང་བཞིན། ཞིང་པ་གི་ག་རེ་རེད་ཟེར་ན་ས་བོན་འདི་ཞིང་ཁ་ལ་བཏབ་གི་རེད། དེ་ནང་བཞིན་སྲིད་པའི་རྩ་བ་མ་རིག་པའི་དབང་གིས་ལས། དེ་ནི་མ་རིག་པའི་དབང་གིས་ལས་བསགས། ལས་དེ་རྣམ་ཤེས་ལ་ཡང་ཁོ་ལས་ཀྱི་ནུས་པ་ཟེར་ན་འགྲིག་འདུག་ལས་ཀྱི་བག་ཆགས་དེ་རྣམ་ཤེས་ལ་བཞག་དགོས་རེད་བ། འོ་དེ་ནང་བཞིན། འོ་ལས་ཀྱི་ས་བོན་རྣམ་ཤེས་ཞིང་དུ་བཏབ། འོ་རྣམ་ཤེས་ཞིང་ཁ་དང་གཅིག་པ་འོ་དེ་ལ་ཡང་བཞག་ནས། སྲེད་དང་ལེན་པའི་ཆུ་ལུད་ཀྱིས་གསོས་པས། ད་དེ་འདྲའི་གི་མ་རིག་པའི་ཀུན་ནས་བསླངས་པའི་ལས་རྣམ་ཤེས་ལ་ནུས་པའི་ཚུལ་གྱིས་བཞག་ཡོད་ཡ་གི་འོ་དེ། ད་སྲེད་པ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་འདོད་ཆགས་ཡིན་པ། དེ་གཉིས་གཉིས་ཀ་དང་འདོད་ཆགས་ཡིན་པ་ཁ་སང་གི་འོ་དེ་ནི་ཡང་གང་འགྲོ་ས་རེད་བ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་པོ་དེ་ཆུ་དང་ལུད་ནང་བཞིན་དུ་རེད། ད་ཆུ་དང་ལུད་དེ་ཕར་ཕྱོགས་ས་འོག་ལ་ཡོད་པའི་ས་བོན་དེ་ལ་ཡང་ཨ་ནི་གྲོགས་བྱེད་འོང་དུས་སྒང་ལ་ད་ས་བོན་གྱི་ནུས་པ་དེ་ཆེ་རུ་འགྲོ་བཞག་གི་རེད། འོ་དེ་ནང་བཞིན་སྲེད་ལེན་གྱི་ཆུ་ལུད་ཀྱིས་གསོས་པའི་ས་བོན་དེ་ཡང་གསོས་ཡོང་དུས་སྒང་ལ་ས་བོན་གྱི་ནུས་པ་དེ་ཆེ་རུ་འགྲོ་ནས། ས་བོན་སྟོབས་རྒྱས། ད་ས་བོན་སྟོབས་རྒྱས་ཡོང་གི་རེད། མྱུ་གུ་སྐྱེ་བ་ལ་ས་བོན་དེ་ནུས་པ་ཆེན་པོ་ཆགས་འོང་དུས་སྒང་ལ་ས་བོན་གྱི་སྟོབས་རྒྱས། དེའི་ས་བོན་གྱི་སྟོབས་རྒྱས་འོང་དུས་སྒང་ལ་དེ་ག་རེ་དང་འདྲ་བ་རེད་ཟེར་དུས་སྒང་སྲིད་པའི་ངོ་བོར་འཕོ། ས་བོན་གྱི་སྟོབས་རྒྱས་པ་དེ་བྱིས་པ་སྲིད་པ་དང་གཅིག་པ་རེད། བྱིས་པ་སྲིད་པ། བྱིས་པ་སྲིད་པ་དེ་ག་རེ་རེད་ཟེར་དུས་སྒང་ལ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དེ་ལ་ གསོས་བཏབ་འོང་དུས་སྒང་ལ་རྐྱེན་བྱས་འོང་དུས་སྒང་ལ་ད་ལས་དེ་ནུས་པ་ཆེན་པོ་བྱས་ནས་སྐྱེ་བ་ཕྱི་མ་ལེན་ཆོག་ཆོག་གི་ནུས་པ་ཆེན་པོ་ཆགས་འགྲོ་གི་ཡོད་པ། འོ་དེ་ནང་བཞིན། འོ་དེ་འདི་ས་བོན་སྟོབས་རྒྱས་འོང་དུས་སྒང་ལ་དེ་བཅུ་པ་སྲིད་པའི་ངོ་བོ་རེད། བཅུ་པ་སྲིད་པ་དེ་དང་ས་བོན་སྟོབས་རྒྱས་པ་གཉིས་པོ་དེ་དཔེ་དོན་སྦྱར་གི་ཡོད་རེད། འོ། ས་བོན་སྟོབས་རྒྱས་སྲིད་པའི་ངོ་བོར་འཕོ། གཉིས་པ་འདུ་བྱེད་ཀྱི་ལས་དེ་ཡ་ལས་སྟོབས་ཆེན་པོ་ཆགས་ནས་བཅུ་པ་སྲིད་པའི་ལས་ངོ་བོ་ཆགས་འགྲོ་གི་རེད། ད་བཅུ་པ་སྲིད་པ་དེ་ལས་སྐྱེ་བའི་རང་བཞིན་མིང་གཟུགས་ཀྱིས། ད་དེ་ས་བོན་གྱི་སྟོབས་དེ་རྒྱས་འོང་དེ་ལས་ག་རེ་སྐྱེ་གི་རེད་ཟེར། དེ་ལས་མྱུ་གུ་སྐྱེ་ཡོང་གི་རེད། འོ་མྱུ་གུ་ནང་བཞིན་དུ་ག་རེ་རེད་ཟེར། མྱུ་གུ་དང་དེ་ནི་མྱུ་གུ་དེ་དཔེ་ལ་བཞག་ནས་དེའི་གི་དོན་ག་རེ་རེད་ཟེར་ན་མིང་གཟུགས་གྲུབ་ཡོང་གི་ཡོད་རེད། འོ་དེ་རེད། མིང་གཟུགས་གྲུབ། ཁ་སང་ཡོད་གི་ག་རེ་ཟེར། 11པ་སྐྱེ་བ་རྣམ་ཤེས་མངལ་དུ་དེ་ནི་ཞུགས་པའི་ད་སྐད་ཅིག་གཉིས་པ་ནི་ད་མིང་གཟུགས་ཀྱི་ངོ་བོ་གྲུབ་འགྲོ་གི་རེད་ཟེར་ནས་འོ་དེ་འདྲ་ཡོང་གི་ཡོད། འོ་དེ་ཅི། ད་དེ་ནི་མིང་གཟུགས་ཀྱིས། འོ། དེ་ལས་སྐྱེས་པའི་རང་བཞིན་མིང་གཟུགས་ཀྱིས་མྱུ་གུ་འབུས་ཤིང་། བྱས་ཙང་མྱུ་གུ་ཕར་ཞོག་ཆུ་དང་ལུད་དང་དེ་འདྲ་བྱས་ཏེ་ས་བོན་དེ་ནུས་པ་ཆེན་པོ་ཆགས། ས་བོན་ནུས་པ་ཆགས་ནས་ས་བོན་གྱི་ནང་ལོགས་ནས་ཡར་མྱུ་གུ་དེ་ཡར་འབུས་པ་དེ་མྱུ་གུ་སྐྱེ་ཡོང་གི་འདུག་ཨ། འོ་དེ་ནང་བཞིན་དུ་མིང་གཟུགས་དེ་བྱས། ད་སྐྱེ་མཆེད་སྡོང་བུ་སྤྲུལ། ད་མྱུ་གུ་དེ་ཡར་དེ་དང་པོ་ལོ་མ་འདྲ་བོ་དེ་ཚོ་བཏོན་ནས་དེ་ནས་དེ་ལོ་མ་དེ་ཡར་ནུས་པ་ཆེ་རུ་འགྲོ་འོང་དུས་སྒང་ལ་དེ་ནས་སྡོང་བུ། སྡོང་པོ་ངོ་བོ་འགྲོ་བཞག་གི་འདུག་ཨ། སྡོང་པོ། འོ་སྡོང་པོ་ཆགས་ཀྱི་འདུག་དེ་སྡོང་པོ་དེ་ག་རེ་ཟེར་དུས་སྒང་ལ་འོ་དེ་ནི་ལྔ་པ་སྐྱེ་མཆེད། འོ་ལྔ་པ་སྐྱེ་མཆེད་དེ་དང་འདྲ་བ་རེད། ད་དེ་ནི་ཁོ་དང་པོ་ཡར་མྱུ་གུ་སྐྱེ། མྱུ་གུ་དེ་སྡོང་པོ་ངོ་བོ་ཆགས། སྡོང་པོ་གི་མགོ་ལ་ཡར་མེ་ཏོག་བཏགས་དགོས་ར། མེ་ཏོག་འོ་དེ། དེ་ནང་བཞིན་དེ་འདི་ནང་ལ་རེག་པའི་མེ་ཏོག་ད་ང་ཚོ་ལྔ་པ་སྐྱེ་མཆེད་དྲུག་པ་རེག་པ་དེ་མེ་ཏོག་དང་གཅིག་པ་རེད། མེ་ཏོག་ད་ཁོ་འབྲུ་ག་རེ་ཡིན་པ་ཡིན་ན་དང་པོ་འབྲུ་དེ་མ་སྨིན་པའི་སྔོན་དུ་ལ་ཁོ་དེ་ཁོ་འབྲུ་སྨིན་ཡག་གི་རྒྱུ་དེ་ལ་ཡང་མེ་ཏོག་ཅིག་ཤར་གི་འདུག་འོ་དེ་མེ་ཏོག་དེ་ག་རེ་རེད་ཟེར་ཏེ་རེག་པ་དེ་ཆོས་མཚུངས་པ་རེད། རེག་པའི་མེ་ཏོག་འོ་རེད། རེག་པའི་མེ་ཏོག་འོ་དེ་ནི་ཤར་གི་རེད། ད། ཚོར་བའི་འབྲས་བུ་སྨིན། ད་མེ་ཏོག་དེ་བཏགས། མེ་ཏོག་བཏགས་ཚར་ནས་དེ་ནས་མེ་ཏོག་དེ་ཕར་ཡལ་འགྲོ་དུས་སྒང་ལ་ཁོ་དེའི་ནང་ལ་ཡང་འབྲས་བུ་དེ་སྨིན་ཡོང་གི་འདུག་འོ་དེ་དེ་ག་རེ་རེད་ཟེར། ཚོར་བ་དེ་གཅིག་པ་རེད། འོ་ཚོར་བ་དང་ཆོས་མཚུངས་པ་རེད། འོ་དེ་རེད། ཚོར་བའི་འབྲས་བུ། དེ་ནི། རེག་པའི་མེ་ཏོག་ཚོར་བའི་འབྲས་སྨིན་ཡང་། འབྲས་བུ་སྨིན། ད་ཐ་མ་དེ་ག་རེ་ལྷག་འགྲོ་གི་ཡོད་རེད་ཟེར་དུས་སྒང་ལ་ད་ཐ་མ་དེ་ལ་རྒ་ཤི་དེ་སླེབས་འོང་ར། རྒ་ཤི། དེ། རྒ་ཤི་རྨོས་ཏེ། ད་ག་རེ་རེད་ཟེར་དུས་སྒང་ལ་ད་འབྲས་བུ་དེ་སྨིན་ཚར་དུས་སྒང་ལ་ད་ག་རེ་ཡོང་རེད། ད་ལོ་ཏོག་ཚང་མ་ཡར་བསྡུ་དགོས་རེད། ཡར་བསྡུ་བ་ལ་ཨ་ནི་ང་ཚོ་ནས་དང་ཨ་ནི་གྲོ་དང་འབྲས་ག་རེ་ཡིན་པ་ཡིན་ན་བརྔ་དགོས་རེད་བ། ནས་དང་དེ་ཚོ་ཚང་མ་དེ་བརྔས་ནས་ཡར་བསྡུ་དགོས་རེད་བ། དེ་ནང་བཞིན་དུ་རྒ་ཤི་རེད། ཁོ་ག་རེ་རེད། འབྲས་བུ་སྨིན། དེ་ནི་ཁོ་དང་པོ་དཔེ་ལྗང་ཏིག་ཏིག་ཡིན་པ་ཡིན་ན་བར་རེ་ཚེ་དེ་ནི་དཔེ་ཁོ་མར་རྒུད་ནས་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཁོ་སྐྱ་སྐྱ་ཆགས་འགྲོ་གི་ཡོང་། ཆགས་འགྲོ་འདུག་འོ་ལོ་མ་དང་དེ་ཚོ་ཚང་མ་དེ་དཔེ་སྐྱ་ཏིག་ཏིག་ཆགས། སྐྱ་ཏིག་ཏིག་ཆགས་ནས་དེ་ནི་དེ་འདྲ་ཆགས་ཚར་དུས་སྒང་ལ་དེ་ནི་ད་ཞིང་པ་གིས་རྔ་ཡོང་གི་ཡོད་རེད་བ། འོ་ད་དེ་ཡོང་གི་དེ་རྒ་ཤི་དང་གཅིག་པ་རེད། རྒ་ཤི་རྨོས་ཏེ། སླར་ཡང་སྲིད་པར་འདེབས། ད་རྒ་ཤི་ད་གི་ཞིང་ཁ་རྔ། ཞིང་ཁ་རྔ་ནས་དེ་ལོ་ཏོག་དེ་ཚོ་མར་ནས་ཡིན་ན་རེད། གྲོ་དང་འབྲས་དེ་ཚོ་ཚང་མ་མར་བརྡུངས་ནས། དེ་ནས་བརྡུངས་ཚར་དུས་སྒང་ལ་ཡང་སོ་སོ་ཟ་ཡ་དེ་བཞག་ཡང་དེའི་ནང་ནས་ས་བོན་ཅིག་བཞག་ཡང་ལོ་རྗེས་མ་ཡང་སྐྱེ་ཀ་ལ་ཡང་ས་བོན་དེ་བཏབ་ནས་ཡང་ཞིང་ཁ་མགོ་ནས་ཡང་རྨོ་ཡོང་གི་རེད་བ། ད་དོན་དག་དེ་འདྲའི་ང་ཚོ་ཞིང་ཁ་རྨོ་མཁན་ཞིང་པ་དེ་ཚོ་གི་དེ་འདྲའི་སྐོར་ར་རྐྱང་རྐྱང་བརྒྱབ་ནས་ད་ཅིག་པའི་ལོ་ནས་ལོ་བསྟུད་ནས་ཁོ་སྐོར་ར་བརྒྱབ་ནས་དེ་འདྲ་བྱས་ནས་ས་བོན་ཡང་སྐོར་ར་བརྒྱབ། སྐོར་ལས་ཀ་ད་དེ་ཚོ་ཚང་མ་སྐོར་ར་འོ་ར་རྐྱང་རྐྱང་བྱས་ནས་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ང་རང་ཚོ་དེ་ནས་འཁོར་བ་ལ་སྐྱེ་བ་ལེན་སྟངས་དེ་ད་ག་རང་རེད། འོ་དེ་སོང་། རྨོས་ཏེ་སླར་ཡང་སྲིད་པར་འདེབས་ཟེར། སླར་ཡང་ཞིང་ཁ་ལ་བལྟས་པ་ནང་བཞིན་དུ་སླར་ཡང་ཨ་ནི་སྲིད་པ་འཁོར་བ་ལ་ཡང་རྒྱུ་དེ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཡང་འཁོར་བ་ལ་སྐྱེ་བ་ལེན། ཡང་དེ་ནི་འཁོར་བ་ལ་སྐྱེ་བ་ལེན། འོ་ད་དེ་འདྲའི་དེ་འདྲའི་བྱས་ནས་འགྲོ་གི་རེད། ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པ། ད་ཇི་སྲིད་དུ་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་ཉིད་བདག་མེད་རྟོགས་པའི་ཤེས་རབ་དེ་མེ་ལ་དཔེ་སྦྱར་ནས་མེ་ཤུགས་ཆེན་པོ་འབར་ཡོང་དུས་སྒང་ལ་བུད་ཤིང་དང་རྩྭ་དང་དེ་ཚོ་བསྲེག་གི་རེད་པ། འོ་དེ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་དེ་མེ་ལ་དཔེ་སྦྱར། བདག་འཛིན་མ་རིག་པ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་དེ་བུད་ཤིང་དང་རྩྭ་ལ་སོགས་པ་ལ་དཔེ་སྦྱར་ནས་བྱས་ཙང་བདག་མེད་རྟོགས་པའི་ཤེས་རབ་ཀྱི་མེ་དེ་གིས་བདག་འཛིན་དེ་ནི་བུད་ཤིང་ལ་སོགས་པ་མ་བསྲེགས་ཀྱི་བར་དུ། འོ་མ་བཅོམ་གྱི་བར་དུ། དེ་སྲིད་དུ་ད་ག་རང་དེ་སྐྱེ་བ་འཁོར་བ་ལ་སྐྱེ་བ་ལེན་ནས་བསྡད་གི་རེད་ཟེར་འདི། འདི་ནི་ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པར། འོ་བདག་མེད་ཀྱི་མེ་ཤུགས་ཆེན་པོ་དེ་གིས་དེ་ནི་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་དེ་མ་བཅོམ་པ་དེ་སྲིད་དུ་སྐྱེ་ཤི་འཁོར་ལོ་བསྐོར་དགོས་པས། འོ་དེ་བདག་འཛིན་མེད་པ་མ་བཟོ་བ་དེ་སྲིད་དུ་སྐྱེ་ཤི་ཁོ་རེས་མོས་བྱས་ནས་འགྲོ་བཞག་གི་རེད། ཡང་སྐྱེ་ཡང་རྒ་ཡང་ན་ཡང་འཆི་ཡང་སྐྱེ། འོ་ད་དེ་འདྲའི་རྐྱང་རྐྱང་བྱས་ནས་སྐོར་ར་བརྒྱབ་ནས་བསྡད་གི་རེད། འོ་དེ་རེད་ད། དེ་སྲིད་སྐྱེ་ཤིའི་འཁོར་ལོ་བསྐོར་དགོས་པས། གནས་ལུགས་ཟབ་མོར་བག་ཆགས་ཅི་ཐེབས་ཀྱིས་ཟེར་ཏེ། འོ་ད་དེ་རྒྱུ་མཚན་དེ་ཡི་ཕྱིར་ན། འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་ཉིད་མེད་པ་བཟོ་བའི་ཐབས་ལམ་དང་གནས་ལུགས་ཟབ་མོ་དེ་བདག་མེད་པའམ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཡིན་སོང་། དེ་ལ་ཡང་སོ་སོ་གི་བག་ཆགས་ཅི་ཐེབས་དང་དེ་ལ་ཡང་སློབ་སྦྱོང་དང་ཉམས་ལེན་གང་ཐུབ་ཐུབ་བྱེད་དགོས་ཡོད་རེད། གནས་ལུགས་ཟབ་མོར་བག་ཆགས་ཅི་ཐེབས་ཀྱིས། སྲིད་པའི་རྩ་བ་དྲུངས་ནས་འབྱིན་པར་ཤོག། འོ་ད་གནས་ལུགས་ཟབ་མོ་དེ་ལ་ཡང་སོ་སོ་གི་བག་ཆགས་བཞག་དེ་ལ་སློབ་སྦྱོང་བྱེད། དེ་གི་དོན་རྟོགས། དེ་རྟོགས་པའི་ཤེས་རབ་དེ་ཡར་རྒྱས་བཏང་པ་ཡིན་ན་ད་དངོས་གནས་དྲང་ནས་སྲིད་པའི་རྩ་བ་ཁོ་བདག་འཛིན་མ་རིག་པ་རྩ་བ་དང་བཅས་པ་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་དེ་ནི་མེད་པ་བཟོ་ཐུབ་པར་ཤོག། དྲུངས་ནས་འབྱིན་པ་ཟེར་ན་རྩ་བ་ནས་མེད་པ་བཟོ་ཐུབ་པར་ཤོག། ད་འདིར་སྨོན་ལམ་ཙམ་གྱི་ཚིག་འོག་མར་ད་དེ་ནང་བཞིན་གྱི་སོ་སོ་གི་སློབ་སྦྱོང་དང་ཉམས་ལེན་བྱེད་དགོས། འོ་དེ་ཡག་པོ་འདུག། དེ་འདི་སྲིད་པའི་རྩ་བ་མ་རིག། སྲིད་པའི་རྩ་བ་བདག་འཛིན་མ་རིག་པ་དེ་ཞིང་པ་དང་གཅིག་པ་རེད། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་དེ་ས་བོན་དང་གཅིག་པ་རེད། གསུམ་པ་རྣམ་ཤེས་དེ་དེ་ནི་ཁོ་ག་རེ་ཟེར་ད་ས་བོན་ཞིང་ཁ་ནང་ལོགས་ལ་བཏབ་པ་དང་གཅིག་པ་རེད། འོ། ཞིང་ཁ་དང་གཅིག་པ་རེད། རྣམ་ཤེས་ཞིང་དུ་བཏབ། འོ་དེ། ད་སྲེད་ལེན་གྱི་སོས་བཏབ་པ་དེ། འོ་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་པ་དེ་ཆུ་ལེན་ཆུ་དང་ལུད་གཅིག་པ་རེད། ཆུ་དང་ལུད་དེ་ས་བོན་ལ་གྲོགས་བྱེད་འོང་དུས་གང་ལ་ས་བོན་ནུས་པ་ཆེ་རུ་འགྲོ་འོང་ར་གསོས་པས། ས་བོན་སྟོབས་རྒྱས། ད་ས་བོན་སྟོབས་རྒྱས་ནས་སྲིད་པའི་ངོ་བོར་འཕོ་ཟེར། བཅུ་པ་སྲིད་པའི་ངོ་བོར་འཕོ། འོ། བཅུ་པ་སྲིད་པའི་ངོ་བོར་འཕོ་འགྲོ་གི་རེད། འོ། གཉིས་པ་འདུ་བྱེད་ཀྱི་ལས་དེ་ཡང་ནུས་པ་ཆེན་པོ་ཆགས་ནས། འོ། བཅུ་པ་སྲིད་པའི་ངོ་བོར་འགྲོ་བཞག་གི་རེད། ད་གི་ས་བོན་ལ་ཆུ་ལུད་ཀྱི་གྲོགས་བྱས་ནས། ས་བོན་གྱི་ནུས་པ་ཆེ་རུ་འགྲོ་ནས། དེ་ལས་སྐྱེ་བའི་རང་བཞིན། འོ་ད་དེ་ད་ག་རང་། ད་དེ་དེ་ལ་བརྟེན་ནས་དེ་ནས་སྐྱེ་བ་11་པ་སྐྱེ་བ་དེ་གྲུབ་ཀྱི་རེད། རིམ་བཞིན། འོ་དེ་མིང་གཟུགས་ཀྱི་མྱུ་གུ་འབུས་ཤིང་། འོ་དེ་ད་དེ་ནི་ཁོ་མིང་གཟུགས་དེ་མྱུ་གུ་འབུས་ཡོང་བ་དང་གཅིག་པ་རེད། ད་གི་སྔར་ལ་རྣམ་ཤེས་ཞིག་རྣམ་ཤེས་ཞིག་པའི་སྐད་ཅིག་གཉིས་པ་ནི་མིང་གཟུགས་གྲུབ་འོང་གི། མྱུ་གུ་འབུས་ཤིང་སྐྱེ་མཆེད་སྡོང་བུ་གྲུབ། དེ་ནི་མྱུ་གུ་དེ་ནི་པར་ཟེར་སྡོང་པོ་ཆགས་ཡ་དེ་སྐྱེ་མཆེད་དང་གཅིག་པ་རེད། རེག་པའི་དེ་ནི་མེ་ཏོག་རེག་པ་དེ་མེ་ཏོག་དང་གཅིག་པ་རེད། ཚོར་བ་འབྲས་བུ་སྨིན་པ་དང་གཅིག་པ་རེད། རྒ་ཤི་དེ་ངེས་པ་དང་གཅིག་པ་རེད། ཞིང་ཁ་ལྔ་དེ་ཡང་དང་གཅིག་པ། འོ་དེ་རེད། སླར་ཡང་སྲིད་པར་འདེབས། ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པ། དེ་སྲིད་སྐྱེ་ཤི་འཁོར་ལོ་བསྐོར་དགོས་པས། གནས་ལུགས་ཟབ་མོ་བག་ཆགས་ཅི་ཐེབས་ཀྱིས། སྲིད་པའི་རྩ་བ་དྲུངས་ནས་འབྱིན་པར་ཅེས་ཀྱང་གསུངས་སོ། ད་འདི་དཔེ་མི་སྲིད་ཡག་པོ་ཞིག་འདུག་གོ་བདེ་བོ་འདུག་ང་ཚོ་ཞིང་ཁར་རྨོ་མྱོང་མཁན་ཅིག་དང་དེ་འདྲའི་དུ་ཅི་ཡིན་པ་ཡིན་ན་ད་འདི་དཔེ་ཡན་ལག་12་དུ་ཏག་ཏག་ཅིག་འོ་དེ་ནས་ཧ་ལས་ལས་ཡང་དེ་ཡང་ཡག་པོ་ཅིག་འདུག་ཡ་ད་དེ་འདྲ་ཅིག་མདོར་ན་ཤེས་བྱའི་གནས་ཚུལ་ལ་རྨོངས་པའི་མ་རིག་པས། མདོར་བསྡུས་བཞག་ན་ཤེས་བྱའི་གནས་ཚུལ་ལ་རྨོངས་པའི་མ་རིག་པ། ད་མི་ཤེས་པ། འདི་མ་རིག་པས་ཏེ་དེ་ལ་ཡང་དེ་ནི་བྱེད་སྒྲ་བརྒྱབ་ནས་ཀུན་ནས་བསླངས་པས། དེའི་ཀུན་ནས་བསླངས་ཏེ་དེའི་གི་དབང་གིས། ཀུན་ནས་བསླངས་པས་འཁོར་བར་འཕེན་བྱེད་ཀྱི་ནུས་པ་རྣམ་ཤེས་ལ། འཁོར་བར་འཕེན་བྱེད་ཀྱི་ལས་ཀྱི་ནུས་པ་དེ་རྣམ་ཤེས་ལ་བཞག་དགོས་རེད། འཁོར་བར་འཕེན་བྱེད་ཀྱི་ནུས་པ་ག་རེ་རེད་ཟེར་ན་འཁོར་བར་འཕེན་བྱེད་ཀྱི་ལས་དེ་རེད། འོ་ལས་མི་དགེ་བ་དང་དགེ་བ་ཟག་བཅས་དེ་ཚོ་རེད། དེ་གི་ནུས་པ་དེ་རྣམ་ཤེས་སྒང་ལ་བཞག་དགོས་རེད། ཁ་སང་ཟེར་ཡིན་པ་ང་ཚོ་ག་རེ་ཟེར་དངུལ་ཁང་ནང་ལ་དངུལ་བཞག་པ་ནང་བཞིན་བྱས་ནས་ཁོ་ལས་འདྲ་མི་འདྲ་བསགས་པ་དེ་དེ་གི་ནུས་པ་དེ་རྣམ་ཤེས་ཀྱི་སྒང་ལ་ཏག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 ་ནུས་པ་དེ་འོ་དེ་ནས་བཞག་བཞག་དགོས་རེད། བཞག་ནས། ཚེ་ཕྱི་མའི་མིང་གཟུགས་ནས། ད་སྐྱེ་བ་ཕྱི་མ། དཔེར་ན་ད་ལྟ་ང་མི་ཚེ་འདི་གི་ནང་ལོགས་ལ་དེ་འདྲའི་ལས་འདྲ་མི་འདྲ་བསགས་པ་ཡིན་ན་ལས་དེ་གི་རྣམ་སྨིན་གྱི་མིང་གཟུགས་དེ་སྐྱེ་བ་ཕྱི་མ་གི་སྟེང་ལ་གྲུབ་ཀྱི་རེད་བ། འོ་དེ། ཚེ་ཕྱི་མའི་མིང་གཟུགས་ནས་ཚོར་བའི་བར་འགྲུབ་རུང་དུ་བྱེད་པ་སྟེ། ལས་དེའི་ནུས་པ་དེ་ལ་དེ་འདྲ་ཅིག་འོ་འགྲུབ་རུང་དུ་བྱེད་པ་སྟེ། དེ་ལ་ག་རེ་བྱེད་པ་དེ་སྲེད་ལེན་གཉིས་ཀྱིས་ཡང་ཡང་གསོས་བཏབ་པས། འོ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་ཡང་ཡང་གསོས་བཏབ་པས། ཡང་ཡང་གསོས་བཏབ་པ་ཟེར་ན་ཡང་ཡང་གྲོགས་བྱེད་པ། འོ་གྲོགས་བྱེད། ཡང་ཡང་གསོས་བཏབ་པས། ནུས་པ་མཐུ་ཆེན་དུ་གྱུར་ནས་ད་དཔེ་ལས་ཀྱི་ནུས་པ་ཆེན་པོ་ཆགས་ནས། མཐུ་ཆེན་དུ་གྱུར་ནས། ཕྱི་མའི་སྐྱེ་བ། ད་ཕྱི་མའི་དཔེར་ན་མངལ་སྐྱེས་འགྲོ་བ་ཡིན་པ་ཡིན་ན་ཨ་མའི་མངལ་ལ་ཡ་དེ་ནས་རྣམ་ཤེས་དེ་ནས་ཞུགས་པ་དེ་ལ་སྐྱེ་བ་ཡིན་པ། སྐྱེ་བ་དང་། སྐྱེས་ཚར་དུས་སྒང་ལ་ཁོ་ཕུང་པོ་སྨིན་ཅིང་སྣ་ཚོགས་གཞན་དུ་འགྱུར་བ་དེ་རྒ་བ་ཡིན་པ། ཕུང་པོ་རིགས་མཐུན་དོར་བ་དེ་ཤི་བ་ཡིན་པ། རྒ་ཤི་གི་འགྲུབ་ཚུལ་མཚོན་པར་ལེགས་པར་ཤེས་དགོས། འོ་ད་དེ་དེ་འདྲ་ཅིག་མཚོན་གྱི་ཡོད་པ་དེ་ཡག་པོ་ཤེས་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་དེ་ཨོ་རྒྱན་གྱིས་དེ་འདྲ་གསུངས། ད་དེ་འོག་ཏུ་ལ། དེ་ཡང་ཚེ་འདི་ཡི་རྗེས་མ་རང་ལ། ད་ང་ཚོ་མི་ཚེ་འདི་གི་སྐྱེ་བ་ཕྱི་མ་དེ་ག་རང་ལ། གང་དུ་སྐྱེ་བ་ལེན་བྱེད་ཀྱི་ལས་སྟོབས་ལྡན་ཞིག་བསགས་པ་ན། ང་ཚོ་མི་ཚེ་འདི་གི་སྒང་ལ་གསུང་གི་ཡོད་རེད། ད་སྐྱེ་བ་ཕྱི་མ་དེ་ག་རང་ལ་ཡང་ན་མི་ལ་ཡང་ན་ཅིག་དུད་འགྲོ། ད་དེ་འདྲའི་ཅིག་ལ་ཡ་དེ་ནས་སྐྱེ་བ་ལེན་པར་ངེས་པའི་ལས་སྟོབས་ཆེན་པོ་ཅིག་བསགས་པ་ཡིན་ན། དེའི་ཡན་ལག་12་ལས་དང་པོ་མ་རིག་པ་དང་། དེ་གི་ག་རེ་རེད་ཟེར་ཏེ་དང་པོ་དེ་ད་ཁོ་གི་རྩ་བ་མ་རིག་པ་དེ་རེད། མ་རིག་པ། གཉིས་པ་དེ་ག་རེ་རེད་ཟེར་ན་གཉིས་པ་འདུ་བྱེད་ཀྱི་ལས་རེད། གསུམ་པ་དེ་ག་རེ་ཟེར་ན་གསུམ་པ་རྣམ་ཤེས་རེད། འོ་དེ། དེ་ནས་ད་དེ་བྱས། ད་གི་ཡུལ་གྱི་ཡན་ལག་12་མ་བྱས་འོང་ནས་གང་ལ། བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་ཟེར་འགྲོ་སོང་། ད་འདིའི་ནང་ལ་ག་རེ་གསུང་གི་འདུག་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དང་། 10་པ་སྲིད་པ་བཅས་རྟེན་འབྲེལ་དྲུག་དེ་དྲུག་ཚེ་འདིར་འབྱུང་ཞིང་། ད་ག་རང་རེད། སྐྱེ་བ་ཕྱི་མ་ལ་སྐྱེ་བ་མིའམ་དུད་འགྲོ་ལ་སྐྱེ་བ་ལེན་པར་ངེས་པའི་ལས་སྟོབས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན། དེ་ལས་ཀུན་ནས་སློང་བྱེད་ཀྱི་ཟེར་ན་འགྲིག་གི་འདུག་ལས་དེ་ཡི་རྩ་བར་གྱུར་པ། ལས་དེ་ཡི་རྒྱུའི་གཙོ་བོ་ཐོག་མའི་མ་རིག་པ་དེ་བདག་འཛིན་མ་རིག་པ་དེ་དང་གཅིག་ཨ་ནི་དེ་འདྲ་གི་ལས་དེ་དང་གཉིས། འོ་ཡ། དེ་འདྲ་གི་ལས་དེ་དང་གཉིས། ལས་དེ། དེ་ནི་ལས་དེ་ཡི་ནུས་པ་བཞག་ས་གི་རྒྱུ་དུས་ཀྱི་རྣམ་ཤེས་དེ་དང་གསུམ། ད་དེའི་སྒང་དུ་ལ་བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ། འོ་དེ་དྲུག་པོ་དེ་ཚེ་འདི་ད་ག་རང་ལ་གྲུབ་ཀྱི་རེད། ཚེ་འདི་ད་ག་རང་ལ་གྲུབ་ཀྱི་རེད། མ་ཤི་ཚུན་ཆོད་ལ་གྲུབ་ཡོང་གི་རེད། དེ་ལ་ཡང་རྒྱུའི་རྟེན་འབྲེལ་དྲུག་ཟེར་གི་རེད། ད་འདི་འོག་ལ་ཡོད་དེ། འོ་དེ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ་བཅས་རྟེན་འབྲེལ་དྲུག་ཚེ་འདིར་འབྱུང་ཞིང་ཚེ་འདི་ད་ག་རང་ལ་གྲུབ་ཀྱི་རེད། ད་སྐྱེ་བ་ཕྱི་མ་ལ་ཡང་ག་རེ་རེད་ཟེར། འབྲས་བུའི་རྟེན་འབྲེལ་དྲུག་ཏུ་གྲུབ་ཀྱི་རེད། འབྲས་བུའི་རྟེན་འབྲེལ་དྲུག་དེ་ག་རེ་རེད་ཟེར། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། 11་པ་སྐྱེ་བ། 12་པ་རྒ་ཤི་བཅས་རྟེན་འབྲེལ་དྲུག་པོ་དེ་ཚེ་རྗེས་མའི་རྟེན་དེ་རང་ལ་དེ་ནས་རྫོགས་པར་འབྱུང་བ་དང་། ངས་ནམ་རྒྱུན་ག་རེ་རེད་ཟེར་དུས་སྒང་ལ། འདི་འདྲའི་འདྲ་བོ་ཅིག་འབྲས་བུའི་རྟེན་འབྲེལ་དྲུག་ཏུ་བགྲང་འོང་དུས་སྒང་ལ། 11་པ་སྐྱེ་བ་དང་དང་པོ་དེ་འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་དེ་11་པ་སྐྱེ་བ་བགྲང་གི་ཡོད། 11་པ་སྐྱེ་བ། དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། དེ་ནས་12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ། འོ་དེ་དྲུག་པོ་དེ། འབྲས་བུའི་རྟེན་འབྲེལ་དྲུག་ཟེར། དེ་ཕྱི་མ་སྐྱེ་བ་ཕྱི་མ་ཏག་ཏག་ངའི་སྐྱེ་བ་ང་འདྲ་བོ་ཡིན་པ་ཡིན་ན་ངའི་སྐྱེ་བ་ཕྱི་མ་ཏག་ཏག་དེ་ལ་གྲུབ་ཀྱི་རེད། ག་རེ་རེད་ཟེར་ན་དེ་འདྲ་གི་ལས་དེ་སྐྱེ་བ་ཕྱི་མ་དེའི་གི་རྣམ་སྨིན་དེ་སྐྱེ་བ་ཕྱི་མ་ལ་ཏག་ཏག་སྨིན་པར་ངེས་པའི་ལས་ཅིག་ཡིན་སོང་ཙང་། ལས་དེ་དང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་ཡན་ལག་དྲུག་དེ་ཚེ་འདི་ལ་གྲུབ་ཀྱི་རེད་ཟེར་ཏེ། ཡན་ལག་དྲུག་གི་ནང་ནས་དང་པོ་ཐོག་མའི་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གསུམ་པ་རྣམ་ཤེས་ཀྱི་11་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ། འོ་དེ་དྲུག་པོ་དེ་རྒྱུའི་རྟེན་འབྲེལ་དྲུག་ཟེར་གི། དེ་ཚེ་འདི་ད་ག་རང་ལ་གྲུབ་ཀྱི་རེད། འོ་དེ་11་པ་སྐྱེ་བ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། 12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ། འོ་དེ་དྲུག་པོ་དེ་ལ་འབྲས་བུའི་རྟེན་འབྲེལ་ཟེར། དེ་ཚེ་རྗེས་མ་ད་ག་རང་ལ་གྲུབ་ཀྱི་རེད། འོ་དེ་གི་འཁོར་བ་འཁོར་ཚུལ་གྱི་འཁོར་བའི་སྡེ་ཚན་དེ་ནི་ཡན་ལག་12་ཀྱི་རྟེན་འབྲེལ་ཡན་ལག་10་གི་སྐབས་རྟེན་འབྲེལ་ཚར་གཅིག་ཆ་ཚང་ཞིག་འོ་དེ་ནས་གྲུབ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་མིའི་སྐྱེ་བ་ལེན་བསྡད་ཡོད་རེད་བ། ང་ད་ལྟ་མིའི་སྐྱེ་བ་འགྲུབ་བྱེད་དེ་ཁོ་དང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་ཡན་ལག་12་ཆ་ཚང་ཅིག་ཡོད་རེད། ད་ཁོ་དེ་ལས་གཅིག་གི་ཁོ་བསྡུས་པའི་ཁོ་དང་ཚར་གཅིག་ཏུ་གཏོགས་པའི་རྟེན་འབྲེལ་ཡན་ལག་12་ཆ་ཚང་ཅིག་འོ་དེ་འདྲ་ཡོད་རེད། ད་ཡང་སྐྱེ་བ་རྗེས་མ་ང་སྐྱེ་བ་གསར་པ་ཅིག་ལེན་འོང་དུས་སྒང་ལ་ཡང་དེ་སྐྱེ་བ་དེ་དང་ཡང་ཁོ་རང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་ཡན་ལག་12་ཆ་ཚང་ཅིག་འོ་དེ་འདྲ་དེ་འདྲ། ད་ང་ཚོའི་རྒྱུད་ལ་ཡ་ལས་དཔེ་ཁྱོན་ནས་གྲངས་མེད་པ་ཅིག་རྟེན་འབྲེལ་ཡན་ལག་12་ཚན་པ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 ་ཅིག་ནི་ཁྱོན་ནས་རྫོགས་མཐའ་མེད་པ་ཅིག་ཡོད་རེད་ད། ད་དེ་ནི་ང་ཚོ་སྐྱེ་བ་ལེན་པ་ལ་རྫོགས་མཐའ་ཡོད་ས་རེད་ཡོད་ས་མ་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་ད། འོ། ད་འོ་ན་ད་དེ་མེད་པ་བཟོ་བ་ལ་ད་འདི་ནང་ལ་གསུངས་པ་ནང་བཞིན་རེད། ད་གི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཁོ་ཆེད་དམིགས་ཀྱིས་མེད་པ་མ་བཟོ་བ་ཡིན་ན་ཁོ་འཁོར་ནས་བསྡད་ཀྱི་རེད་ཟེར། འོ་དེ་གསུངས་སོང་ད་གི་གང་ལ། འོ་དེ་རེད། ཚེ་རྗེས་མའི་རྗེས་མ་ཕན་ཆད་སྐྱེ་བྱེད་ཀྱི་ལས་བསགས་ན། འོ་དེ་རེད། ཁ་སང་ང་ཚོ་ཡུལ་གྱི་ལས་དེ་ལ་ག་རེ་རེད་ཟེར་དུས་གང་ལ། མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར། ལས་ལ་གསུམ་ཚན་གྱི་དབྱེ་བ་ཅིག་དེ་འདྲ་ཅིག་ཞུས་ཚར་ཡིན་པ། འོ་དེའི་ནང་ནས་ད་ལྟ་འདི་གང་ལ་གསུངས་པ། རྒྱུ་ཡི་རྟེན་འབྲེལ་དྲུག་ཚེ་འདི་ལ་གྲུབ། འབྲས་བུའི་རྟེན་འབྲེལ་དྲུག་ཚེ་ཕྱི་མ་ད་ག་རང་ལ་གྲུབ་ཉིད་དེ་འདྲ་གི་ལས་དེ་ལ་ག་རེ་ལབ་དགོས་རེད་ཟེར་ན། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་གི་རེད། ད་ཚེ་རྗེས་མའི་རྗེས་མ་ཕན་ཆད་ཟེར་དུས་གང་ལ། ཚེ་དེ་ནས་གསུམ་པ་ཕན་ཆད་ལ་ཟེར་དགོས་རེད་བ། རྗེས་མའི་རྗེས་མ། རྗེས་མ་སྐྱེ་བ་ཕྱི་མ་དང་དེའི་རྗེས་མ་ཕན་ཆད་ལ་ཟེར་དུས་གང་ལ། ཚེ་གསུམ་པ་ཕན་ཆད་ལ། འོ་དེ་ནས་སྨིན་པར་ངེས་པའི་ལས་དེ་ཟེར་དགོས་རེད། འོ་དེ་ནས་གི་སྨིན་པར་ངེས་པའི་ལས་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་གི་རེད། འོ་དེ་ལ་ཚེ་རྗེས་མའི་རྗེས་མ་ཕན་ཆད་སྐྱེ་བྱེད་ཀྱི་ལས་བསགས་ན། འོ་དེ་ནས་ཀྱང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཅིག་བསགས་པ་ཡིན་ན་ནི། ཚེ་འདིར་ཡན་ལག་དང་པོ་གསུམ་དང་། ཚེ་འདིའི་འཁོར་ལས་བསགས་པའི་རྟེན་ད་ག་རང་ལ་ག་རེ་རེད་ཟེར་དུས་གང་། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་གསུམ་གྲུབ་ཀྱི་རེད། གསུམ་དེ་ག་རེ་རེད་ཟེར་དུས་གང་ལ། ཐོག་མའི་མ་རིག་པ་ཁོ་དེ་གི་རྩ་བ་ཡིན་སོང་ཙང་རྒྱུའི་གཙོ་བོ་དེ་ཐོག་མའི་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། ལས་བག་ཆགས་འཇོག་ས་གི་རྒྱུ་དུས་ཀྱི་རྣམ་ཤེས་གསུམ་དེ་ཚེ་འདི་ད་ག་རང་ལ་གྲུབ་ཀྱི་རེད། ད་ཚེ་རྗེས་མ། དེ་ནས་ཚེ་རྗེས་མ་བར་སྐབས་སུ་ཡན་ལག་བརྒྱད་པ་ནས་10པའི་བར་དང་། ད་རྗེས་མའི་རྗེས་མ་ལ་ཁོ་ལས་དེའི་རྣམ་པར་སྨིན་ངེས་ཀྱི་ལས་དེ་ཡིན་པ་ཡིན་ན། ད་ཚེ་རྗེས་མ་ངའི་སྐྱེ་བ་འདི་གི་ཐོག་ལ་ཡ། ཐོག་མའི་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། དེ་བག་ཆགས་འཇོག་ས་གི་རྣམ་ཤེས་གསུམ་དུ་གྲུབ། ད་ངའི་སྐྱེ་བ་རྗེས་མ་ད་ག་རང་འདི་ལ་བརྒྱད་པ་སྲིད་པ། དགུ་པ་ལེན་པ། 10པ་སྲིད་པ་གསུམ་དུ། འོ་ཚེ་གཉིས་པ་དེ་ལ་གྲུབ་ཀྱི་རེད། འོ་དེ་ནི་ག་ལ་རྒྱུའི་རྟེན་འབྲེལ་དྲུག་དེ་དག་གིས་ཚེ་རྗེས་མ་ད་ག་རང་ལ་ལས་དེ་གི་རྣམ་པར་རྣམ་སྨིན་དུ་མྱོང་བར་ངེས་པའི་ལས། སྨིན་པར་ངེས་པའི་ལས་ཅིག་ཡིན་པ་ཡིན་ན། ཚེ་འདི་ལ་རྟེན་འབྲེལ་དྲུག་ཚེ་འདི་ལ་གྲུབ། འབྲས་བུའི་རྟེན་འབྲེལ་དྲུག་དེ་ཚེ་རྗེས་མ་ད་ག་རང་ལ་གྲུབ་སོང་། ད་དེ་མ་ཡིན་པའི་ཚེ་རྗེས་མའི་རྗེས་མ་ལ་ལས་དེ་ཡི་རྣམ་པར་སྨིན་པར་ངེས་པའི་ལས་ཟེར་ན་འགྲིག་གི་འདུག་ལས་དེ་ཡི་རྣམ་སྨིན་དེ་ཚེ་རྗེས་མ་རྗེས་མ་ད་ག་རང་ལ་སྨིན་པར་ངེས་པའི་ལས་ཅིག་ཡིན་པ་ཡིན་ན། ཚེ་འདི་ལ་རྒྱུའི་རྟེན་འབྲེལ་དྲུག་གི་ཕྱེད་ཀ་ཕྱེད་ཀ་བྱས་ནས། རྒྱུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། འོ་དེ་ནས་གསུམ་པ་རྣམ་ཤེས་གསུམ་པོ་དེ་ཚེ་འདི་ད་ག་རང་ལ་གྲུབ། ད་རྒྱུའི་རྟེན་འབྲེལ་ཕྱི་མ་གསུམ་ལྷག་སོང་བ། བརྒྱད་པ་སྲིད་པ། དགུ་པ་ལེན་པ། 10པ་སྲིད་པ་གསུམ་པོ་དེ་ཚེ་རྗེས་མ་ད་ག་རང་ལ་གྲུབ། ད་ག་རེ་ལྟོ་དེ་བྱེད་དུས་གང་ལ། རྒྱུའི་རྟེན་འབྲེལ་དྲུག་དེ་ཕྱེད་ཀ་ཕྱེད་ཀ་བྱས་ནས་གྲུབ་སོང་བ། ཚེ་འདི་དང་ཕྱི་མ་ད་ག་རང་། ད་འབྲས་བུའི་རྟེན་འབྲེལ་དྲུག་དེ་ཚེ་རྗེས་མའི་རྗེས་མ་ད་ག་རང་ལ་གྲུབ་ཀྱི་རེད། འབྲས་བུའི་རྟེན་འབྲེལ་དྲུག་དེ་ཁོ་ཡང་དེ་ནས་ཕྱེད་ཀ་ཕྱེད་ཀ་གྲུབ་ཡ་དེ་འདྲ་ཡོད་མ་རེད། རྒྱུའི་རྟེན་འབྲེལ་དྲུག་དེ་འོ་དེ་འདྲའི་གྲུབ་ཡ་ཅིག་ཡོང་གི་རེད། འོ་དེ་ཟེར། ཚེ་འདིར་ཡན་ལག་དང་པོ་གསུམ་དང་ཟེར་ཏེ། ཡན་ལག་དང་པོ་གསུམ་དུ་དང་པོ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་གསུམ་དུ་ཚེ་འདི་ལ་ད་ག་རང་ལ་གྲུབ། ཚེ་རྗེས་མ་ད་ག་རང་ལ། ཚེ་རྗེས་མ་བར་སྐབས་སུ་ཡན་ལག་བརྒྱད་པ་ནས་10པ། འོ་བརྒྱད་པ་སྲིད་པ། དགུ་པ་ལེན་པ། 10པ་སྲིད་པ་དེ་གསུམ་དུ་གྲུབ་འོང་དུས་གང་ལ། རྒྱུའི་རྟེན་འབྲེལ་དྲུག་གི་ནང་ནས་གསུམ་ཚེ་འདི་ལ་གྲུབ། གསུམ་ཚེ་རྗེས་མ་ད་ག་རང་ལ་གྲུབ། འོ་དེ། བརྒྱད་པ་ནས་10པའི་བར་དང་། དེའི་རྗེས་མ་རང་ལ། ད་དེ་གི་ཚེ་རྗེས་མ། རྗེས་མའི་རྗེས་མ་ཚེ་གསུམ་པ་དེ་གི་གང་ལ་ཡ་ཟེར་བ་རེད། རང་ལ་བཞི་པ་ནས། བཞི་པ་མིང་གཟུགས་ནས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བཞི་དེ་བྱས། བཞི་པ་ནས་བདུན་པའི་བར་དང་། ད་དེ་མགོ་ལ་11པ་སྐྱེ་བ། 12པ་བཅས། འོ་དེ་ནི་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་བཅས་གྲུབ་ཚུལ། ཚེ་རྗེས་མའི་རྗེས་མའི་རྗེས་མ་དེ་ལ་ད་ག་རང་འབྲས་བུའི་རྟེན་འབྲེལ་དྲུག་དེ་ཆ་ཚང་སུ་གྲུབ་འགྲོ་གི་རེད། འགྲུབ་ཚུལ་སོགས་རྟེན་འབྲེལ་12ཀྱི་རྣམ་གཞག་རྒྱས་པ་གཞན་དང་གཞན་དུ་མང་པོ་ཡོད་པ་རྣམས་ལས་ཤེས་པར་བྱའོ། འོ་ད་དེ་འདྲའི་གི་གྲུབ་སྟངས་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་རྟེན་འབྲེལ་ཡན་ལག་12ཀྱི་སྐོར་དུ་གཞུང་གཞན་དང་གཞན་དག་ལ་ཡང་དཔེ་མང་པོ་དང་རྒྱས་པོ་དང་ཁ་གསལ་བོ་དེ་འདྲ་ཡོད་ས་མང་པོ་ཡོད་རེད། དེ་ཚོ་ལ་རང་རང་སོ་སོ་གི་སློབ་སྦྱོང་བྱས་པའི་ཐོག་ནས་དེ་ཚོ་ནི་ཤེས་ཐབས་བྱེད་དགོས་ཡོད་རེད། འོ་ད་དེ་འདྲའི་གི་བཀའ་སློབ་གནང་འདུག་ཨ། འོ་ཡང་ཁོ་དེ་འདྲའི་གི་ངེས་པའི་དེ་འདྲའི་ངེས་པ་རེད་པས་ཟེར་ན་ངེས་པ་མ་རེད། དཔེར་ན་ང་ཚོ་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ཡ་དེ་ག་རེ་རེད་ཟེར། ངས་དཔེར་ན་ང་འདྲ་བོ་ཅིག་གིས་སྐྱེས་ནས་མྱོང་འགྱུར་མ་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཅིག་བསགས་པ་ཡིན་ན། ད་ལྟ་ང་མི་འདིའི་སྟེང་ལ་ལས་དེ་འདྲ་ཅིག་བསགས་པ་ཡིན་ན། ད་རྒྱུའི་རྟེན་འབྲེལ་ གསུམ་གྱི་ནང་ནས་དང་པོ་ཐོག་མའི་མ་རིག་པ། གཉིས་པ་འདུ་བྱེད་ཡན་ལག་གསུམ་པ་རྣམ་ཤེས་གསུམ་དེ་ཚེ་འདི་ལ་གྲུབ་གྲུབ་པ་རེད། ཚེ་འདི་ལ་གྲུབ་པ་རེད། ད་ཡིན་ན་ཡང་དེའི་གི་བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ་གསུམ་དང་གཅིག་བྱས་ན། སྐྱེ་བ་རྗེས་མ་ལ་གྲུབ་ཟེར་གི་རེད། གཅིག་བྱས་ན་སྐྱེ་བ་རྗེས་མའི་རྗེས་མ་ལ་གྲུབ་ཟེར་གི་རེད། གཅིག་བྱས་ན་སྐྱེ་བ་ཨ་ནི་20 30་གི་རྗེས་ལ་གྲུབ་ཟེར་གི་རེད། གཅིག་བྱས་ན་སྐྱེ་བ་100། གཅིག་བྱས་ན་སྐྱེ་བ་བརྒྱ་སྟོང་ཁྲི་འབུམ་གི་རྗེས་ལ་ཡང་། དེ་དང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ་གསུམ་དུ་གྲུབ་ཟེར་གི་རེད། དེ་གྲུབ་པ་ཡིན་ན། དེ་གྲུབ་པའི་རྟེན་དེ་གི་རྗེས་མ་ད་ག་རང་ལ་འབྲས་བུའི་རྟེན་འབྲེལ་གྲུབ་ཏུ་ད་ག་རང་ཚེ་རྗེས་མ་ད་ག་རང་ལ་གྲུབ་གི་རེད། འོ་ཡང་དེ་འདྲ་གི་ཁོ་ལན་གྲངས་བཞི་ལ་མྱོང་འགྱུར་གྱི་ལས་ཟེར་དུས་སྒང་ལ། འོ་དེ་དཔེ་དེ་ག་ཚེ་རྗེས་མའི་རྗེས་མ་ད་ག་རང་ལ་ངེས་པ་རེད་པས་ཟེར་ན་དེ་ངེས་པ་མ་རེད། ལ་ལར་ལས་འགགས་ཡུན་རིང་ལོན་ལས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ཟེར། དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ནས་དེ་གསུངས་རེད་པ། ལས་བསགས་ནས་དེའི་བར་ལ་བསྐལ་པ་མང་པོ་ཆོད་པ་ཡིན་ན་ཡང་ལས་དེ་གི་རྣམ་སྨིན་དེ་ནམ་ཞིག་གི་ཚེ་ན་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ཡང་ནུས་པ་དེ་ལྷག་བསྡད་ཡོད་སོང་ཙང་ནམ་ཞིག་གི་ཚེ་ན་ཁོ་ལ་ཡང་རྐྱེན་དང་འཕྲད་འོང་དུས་སྒང་ལ། འོ་དེ་ནི་ཁོ་དེ་ལས་དེའི་རྣམ་སྨིན་དེ་གྲུབ་ཀྱི་ཡོང་གི་རེད། འོ་ན་ད་དེ་ཅིག་མྱོང་མི་དགོས་པ་དེ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། ད་སོ་སོ་གི་ངོས་ནས་དྲངས་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན། ཨ་ནི་ལས་དེ་དང་དེའི་རྣམ་སྨིན་མང་པོ་ཅིག་དག་འགྲོ་གི་ཡོད་སོང་ཙང་། འོ་དེ་ནི་ལས་མྱོང་དགོས་ཀྱི་ཡོད་མ་རེད། དེ་འདྲ་མེད་པ་ཡིན་ན་དེ་ནི་ངེས་པར་དུ་ནམ་ཞིག་ཚེ་ན་ལས་མ་བྱས་པ་དང་མི་འཕྲད། ལས་བྱས་པ་ཆུད་མི་ཟ། ལས་མ་བྱས་པ་དང་མི་འཕྲད། སོ་སོ་གི་ཅིག་བྱ་བ་དེ་འདྲ་བྱས་མེད་པ་ཡིན་ན། དེའི་གི་རྣམ་སྨིན་འབྲས་བུ་དེ་མྱོང་དགོས་ཀྱི་མ་རེད། ལས་བྱས་ཡོད་པ་ཡིན་ན་ད་དེ་འདྲ་གི་གཉེན་པོ་སྟོབས་བཞི་ཚང་བའི་བཤགས་སྡོམ་མ་བྱས་པ་ཡིན་ན། སོ་སོ་བཤགས་སྡོམ་ཡང་དག་པའི་ཐོག་ནས་དཔེ་ཁོ་ཆོས་དང་མཐུན་པའི་ཐོག་ནས་བཤགས་སྡོམ་མ་བྱས་པ་ཡིན་ན། འབྲས་བུ་འདི་ནམ་ཞིག་གི་ཚེ་ན་མྱོང་ངེས་པ་རེད། འོ་དེ་སོང་། ཡ་ད་དེ་འདྲ་ཅིག་རེད། ཡང་སྲིད་པ་འཁོར་ལོ་འདི་ཡིས། ད་དེ་འོ་དེ་གཅིག་བྱས། ད་སྲིད་པ་འཁོར་ལོ་འདི་ཡི་རྒྱབ་ཕྱོགས་ནས་སྲིན་པོ་འཇིགས་སུ་རུང་བ་ཞིག་གིས་འཁོར་ལོ་འདི་རྐང་ལག་བཞི་གིས་འཛིན་ཅིང་བསྡོམས་ཏེ་པང་དུ་བླངས་ནས་མཁར་གཅིག་པུར་བྲིས་པ་དེ་ནི་འཆི་བ་མི་རྟག་པ་མཚོན་བྱེད་ཡིན་ལ། འོ་བྱས་ཙང་ད་ལྟ་ཁོ་ཚོ་གི་ད་དེ་རི་མོ་དེ་དེ་ནང་ལ་སྟོན་གི་འདུག་ཨ། ད་དེ་ག་རེ་རེད་ཟེར་དུས་སྒང་ལ། རྣམ་པ་ཚོས་ལྟ་བ་ཡིན་ན་ད་གི་སྲིད་པ་འཁོར་ལོ་དེ་རི་མོ་སྒོར་སྒོར་དེ་གཟིམ་མཁན་དེ་དཔེ་སེམས་ཅན་ཞེད་སྣང་ཚ་བོ་ཅིག་གིས་འདི་འདྲ་གཟིམ་བསྡད་འདུག་ཨ། འོ་དེ། ཁོ་གི་རྐང་པ་ལག་པ་རྐང་པ་གཉིས་ལག་པ་གཉིས་བཞི་དེ་ཅིག་དེ་མགོ་ལ་ཁ་དེ་ལྔ་དེ་གི་དེ་དམ་པོ་ཅིག་ནས་གཟིམ་བསྡད་འདུག་ཨ། འོ་ད་ཅིག་དེ་འདྲའི་ཕྱི་ལོགས་ལ་དེ་འདྲའི་གཟིམ་བསྡད་མཁན་གྱི་སེམས་ཅན་ཞེད་སྣང་ཚ་བོ་དེ་འདྲ་ཡོད་པ་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་སེམས་ཅན་ཞེད་སྣང་ཚ་བོ་དེ་ག་རེ་མཚོན་གྱི་རེད་ཟེར་ན་འཆི་བ་མི་རྟག་པ་དེ་མཚོན་གྱི་རེད། དོན་དག་དེ་གིས་ང་ཚོ་ལ་གོ་བརྡ་ག་རེ་སྤྲད་དགོས་རེད། ཁྱེད་རང་སྐྱེས་ཕྱིན་ཆད་ལ་འཆི་བ་ལས་མ་འདས་པ་རེད། འཆི་བ་ལས་ཐར་ཡ་ཡོད་མ་རེད། དོན་དག་ང་ཚོ་དེ་གོ་བརྡ་དེ་ལེན་དགོས། གོ་བ་དེ་ལེན་དགོས་རེད། མ་གཏོགས་དེ་འདྲའི་གི་སེམས་ཅན་ཅིག་གི་ང་ཚོ་སེམས་དེ་ཡོད་ས་རེད་བསམ་པ་འགྲོ། འོ་དེ་འདྲའི་ཅིག་བསམ་བློ་བཏང་དེ་ན་འགྲིག་གི་ཡོད། ཁ་ཤས་ཀྱིས་ཅིག་ཅིག་ཨ་ཁུ་ཆོས་རྒྱལ་འགྲོ་དང་ཁ་ཤས་ཀྱིས་ཅིག་འཆི་བདག་ཅིག་ཅིག་འདྲ་མི་འདྲ་མིང་བཏགས་འདུག་དེ་དེ་ད་ག་ཚོད་ཁོ་མཚོན་བྱེད་ཀྱི་རི་མོ་ཙམ་རེད་མ་གཏོགས། ཡིན་ཡ་ད་དེ་འཆི་བ་མི་རྟག་པ་མཚོན་བྱེད་རང་། མཚོན་བྱེད་རང་ལ་རི་མོ་དེ་འདྲ་ཅིག་བྲིས་བཞག་ཁོ་ག་རེ་སྲིན་པོ་ཟེར་གི་སེམས་ཅན་ད་དེ་འདྲའི་ཞེད་སྣང་ཚ་བོ་ཅིག་ཡོད་པ་ཤེས་དགོས་རེད། དེ་གི་ཁ་ནང་ལ་ཤོར་སོང་པ་ཡིན་ན་ད་ཟ་ཡ་མ་གཏོགས་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་ཁོ་སྐྱེས་ཕྱིན་ཆད་ལ་འཆི་བ་མི་རྟག་པ་ཁ་ལས་ཐར་ཡ་ཡོད་མ་རེད། ངེས་པར་དུ་ཤི་དགོས་གི་རེད། མི་འཆི་ནས་འགྲོ་ས་ཡོད་མ་རེད། འོ་དེ་སོང་། ད་དེ་རིང་སང་ཉིན་ཚན་རིག་ལག་རྩལ་དཔེ་མཐོ་པོ་ཞེ་པོ་སླེབས་ཚར་བ། མི་འཆི་བ་ཁྱོན་ནས་བཟོ་ཐུབ་མི་འདུག་ད། འོ། ད་ཅིག་འཕྲོད་བསྟེན་དང་ཅིག་ཅིག་མང་པོ་ཅིག་བྱས་ནས་ཕར་ཅིག་ལོ་ཏོག་ཙམ་རིང་པོ་བསྡད་ཐུབ་ཡ་འགྲོ། དེ་འདྲའི་ཏོག་ཙམ་ཏོག་ཙམ་བཟོ་ཡ་ཡོད་ན་མེད་ན་མ་གཏོགས་མ་ཤི་བ་ཁྱོན་ནས་བཟོ་ཐུབ་ཡ་ཞིག་མི་འདུག་ཨ། དེ། འོ་དེ་ནས། ད་དེ་འདྲའི་འགྲོ་གི་རེད། འདི་མི་རྟག་པ་མཚོན་གི་རེད། ཁོ། འདི་ནང་ཡང་སྲིད་པ་འཁོར་ལོ་འདི་རྒྱབ་ཕྱོགས་ནས་ཟེར་དུས་སྒང་ལ་དེ་རྒྱབ་ཕྱོགས་ནས་སྲིན་པོ་འཇིགས་སུ་རུང་བ་ཞིག་གིས་འཁོར་ལོ་འདི་རྐང་ལག་བཞི་གིས་འཛིན་ཅིང་བསྡོམས་ཏེ་པང་དུ་བླངས་ནས་མཁར་གཅིག་པུར་བྲིས་པ་དེ་ནི་འཆི་བ་མི་རྟག་པ་མཚོན་བྱེད་ཡིན་ལ། འོ་དེ་འཆི་བ་མི་རྟག་པ་མཚོན་བྱེད་རེད། ད་འདི་ནང་ལ་རྒན་གྱིས་ག་རེ་གསུངས་འདུག་དེ་ཡང་དཔེར་ན། སུ་ཞིག་ད་སེམས་ཅན་ག་འདྲ་ཅིག་སྲིན་པོ་ཡི་ཁར་ཆུད་པ་ན། སྲིན་པོ་ཟེར་ནས་ད་དེ་འདྲ་གི་སེམས་ཅན་ཅིག་ཟ་དེ་ཉིད་དེ་འོ་དེ་དེ་ཁ་ནང་ལ་ལྷུང་སོང་པ་ཡིན་ན་དེའི་ཟ་རྒྱུ་ཉག་གཅིག་ལས་ཐར་བའི་དུས་སྐབས་མེད་པར་གྲགས་པ་ལྟར་ཟེར། དེ་ཁོ་གཏམ་རྒྱུད་ཀྱི་ཐོག་ལ་དེ་འདྲ་ཅིག་གྲགས་ཀྱི་ཡོད་རེད་མ་གཏོགས་ཡང་སེམས་ཅན་ཚང་མ་དེ་འདྲ་ཟ་དེ་ཉིད་ཀྱི་དེ་འདྲ་གི་སྲིན་པོ་ཟེར་ནས་ཞེད་སྣང་ཚ་བོ་དེ་འདྲ་ཡོད་མ་རེད། ཡིན་ན་དེ་གཏམ་རྒྱུད་ལ་དེ་འདྲ་ཅིག་གྲགས་ཀྱི་ཡོད་རེད། ད་གཏམ་རྒྱུད་ཅིག་ལ་གྲགས་པ་ཅིག་ཡིན་ན་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ང་ཚོ་དོན་དངོས་པོ་གནས་སྟངས་མ་ཡིན་པ་ཡིན་ན་གཏམ་རྒྱུད་དེ་འདྲ་དེ་འདྲ་འདྲ་མི་འདྲ་གི་དེ་འདྲ་གི་ཐོག་ནས་ཡང་མི་ལ་ཡང་ཕན་ཐོགས་མང་པོ་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ནས་ཡོང་དུས་སྒང་ལ་ཁོ་ཡིན་ཚུལ་མིན་ཚུལ་གཏམ་རྒྱུད་ལ་གྲགས་པ་འདྲ་བོ་དང་དེ་ཚོ་ཡིན་པ་ཡིན་ན་མཐའ་གཅིག་ཏུ་དོན་དངོས་པོ་གནས་སྟངས་ཡིན་དགོས་པའི་ངེས་པ་ཡོད་མ་རེད། ཁོ་དེ་དང་དེ་ཁོ་གཏམ་རྒྱུད་ལ་གྲགས་པ་ནང་བཞིན་གྱི་རང་རང་སོ་སོ་གི་བསམ་བློ་དང་དེ་འདྲས་དེ་འདྲས་ཅིག་ཡང་མི་མང་པོ་ལ་དེ་ནས་ཕན་ཐོགས་མང་པོ་ཡོང་གི་ཡོད་རེད་དེ། འོ་དེ་རེད། མ་གཏོགས་ང་ཚོ་ཡང་ད་ཅིག་དེ་དངོས་ཡོད་གནས་སྟངས་ཡིན་མ་ཡིན་ད་ཅིག་དངོས་ཡོད་གནས་སྟངས་མ་ཡིན་ན་དེ་གི་ཆོས་ག་རེ་ཡོད་རེད་ཟེར་འགྲོ་ཅིག་མང་པོ་ཅིག་དེ་འདྲས་ཅིག་ལབ་བསྡད་ཡ་དེ། འོ་དེ་ཚོ་དེ་བསམ་བློ་བཏང་མ་ཤེས་པའི་རྐྱེན་རེད་མ་གཏོགས། ཁོ་དེ་འདྲའི་གི་གཏམ་རྒྱུད་ལ་གྲགས་པ་འདྲ་བོ་དང་དེ་འདྲའི་གི་ང་ཚོ་གི་ཅིག་འཆར་སྣང་གི་བཟོ་བཞག་རྒྱུ་མང་པོ་ཅིག་སྟོང་འཆར་ལ་ང་ཚོ་བཟོ་བཞག་རྒྱུ་མང་པོ་ཅིག་གི་ཐོག་ནས་ཡང་མི་ལ་ཡ་དེ་ལ་བརྟེན་ནས་ཡང་མི་ལ་ཡ་ཕན་ཐོགས་མང་པོ་ཅིག་ཁོ་དོན་དངོས་པོ་གནས་སྟངས་ལ་མེད་པ་ཡིན་ན་ཡང་དེ་ལ་བརྟེན་ནས་མི་ལ་ཡ་སེམས་ཁམས་དང་དེ་འདྲ་ལ་ཡང་ཕན་ཐོགས་མང་པོ་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད་དེ། འོན་ཏེ། དཔེར་ན་ངས་དཔེ་འདྲ་བོ་ཅིག་བཞག་པ་ཡིན་ན་ང་ཚོ་ད་བོད་ལ་ཡ་དེ་ནས་ག་རེ་སྒྲུང་དེ་འདྲའི་མང་པོ་ལྷ་སྒྲུང་དང་ད་དེ་འདྲའི་ཅིག་འདྲ་མི་འདྲ་གི་སྒྲུང་མང་པོ་དེ་འདྲ་ཡོད་རེད། ད་དེ་ཚོ་དོན་དངོས་པོ་གནས་སྟངས་རེད་པས་ཟེར་ན་མ་རེད། ཡིན་ན་དེ་འདྲའི་གི་སྙན་པོ་དེ་འདྲའི་བཟོ་དེ་འདྲ་བྱས་ནས་དེའི་ནང་ལ་ཡ་ཅིག་འོ་དེ་ནས་དཔེ་ཅིག་མི་ཡག་པོ་བྱེད་མཁན་མི་སྡུག་པོ་བྱེད་མཁན་དེ་འདྲའི་དཔེ་སྤྱོད་པ་མ་རབས་བྱེད་དེ་མཁན་དེ་འདྲའི་གི་ལོ་རྒྱུས་མང་པོ་ཅིག་གོ་བདེ་བོ་བོ་ཐོག་ནས་དེ་འདྲ་བྱས་ནས་དེ་ནས་ཕ་མ་ཚོ་ཕྲུ་གུ་ལ་ཡ་དེ་འདྲ་བྱས་དེ་གང་ཁོ་ཕྱོགས་གཅིག་ནས་སྙན་པོ་ཡོད་རེད། ཕྱོགས་གཅིག་ནས་དེའི་ནང་ནས་བསླབ་བྱ་ལེན་ཡ་མང་པོ་ཡོད་རེད། ཨ་ནི་ཁོ་བསླབ་བྱ་ལེན་ཡ་དེ་ནི་མང་པོ་ཡོད་པ་ཡིན་ན་ད་ཁོ་ཕྲུ་གུ་ཕྲུག་ལ་ཕན་འགྲོ་གི་རེད་པ། དཔེར་ན་ཅིག་ཐ་ན་སེམས་ཅན་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་ཕ་མ་ལ་བྱམས་སྐྱོང་བྱེད་སྟངས་དང་དེ་འདྲའི་གི་དཔེ་དེ་འདྲའི་མང་པོ་ཡོད་རེད། ང་ཚོ་དེ་མི་འདུག་ཨ་ཡ། དེ་ནི་སེམས་ཅན་དེ་ཚོ་གི་སྐད་ཆ་བཤད་ཤེས་གི་མ་རེད་བ། ཁོ་དེ་བདེན་པ་ག་ཡིན་རེད་ཟེར་ནས་དེ་ལ་རྩོད་རྒྱབ་དགོས་ཡ་འདྲ་བོ་དང་དེ་བདེན་པ་མ་རེད་ཟེར་ནས་དེ་གཅིག་དཔེ་ཞེ་པོ་ཅིག་དེ་གཅིག་རྩད་གཅོད་བཏང་དགོས་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ཁོ་དེ་ཚོ་གི་ཅིག་དེ་འདྲ་གི་ལོ་རྒྱུས་ང་ཚོ་རྟོག་བཟོ་ཟེར་ན་མི་འགྲོ་དེ་འདྲ་གི་འཆར་སྣང་གི་ཐོག་ནས་དེ་འདྲ་མང་པོ་ཅིག་གི་ཐོག་ནས་ཡང་མི་ལ་ཡ་འོ་དེ་ནས་ཕན་ཐོགས་མང་པོ་ཡོང་གི་ཡོད་རེད་དེ། ཕན་ཐོགས་ག་རེ་ཡོང་གི་རེད་ཟེར་ཏེ་དེ་ནི་གི་ཁོ་དེའི་ནང་ནས་ཡག་པོ་བྱེད་མཁན་དང་དེ་འདྲ་བྱེད་དེ་ཕར་ཕྱོགས་ཕྲུ་གུ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་དེ་དཔེ་ཅིག་ཡག་པོ་བྱེད་མཁན་ལ་རང་བཞིན་གྱི་དཔེ་དགའ་ཚོར་སླེབས་དེ་ནི་སྡུག་པོ་བྱེད་མཁན་ལ་རང་བཞིན་གྱི་མ་དགའ་བ་ལྟ་དེ་ནི་འོ་དེ་འདྲ་ཡིན་པ་ཡིན་སོ་སོ་པ་རིག་ཚེ་ནམ་ཞིག་གི་ཚེ་ན་ཡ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 ་བྱེད་འོང་དེ་ག་འོ་འདི་ངས་འདི་ནི་ཡག་པོ་བྱེད་དགོས་ཡོད་སྡུག་པོ་བྱེད་ཡ་མེད་ག་སྡུག་པོ་བྱེད་ན་དེ་འདྲ་དེ་འདྲ་ང་ཚོ་སྒྲུང་གི་ནང་ལ་དེ་འདྲ་ཡོད་དེ་འདྲ་ཡོད་དེ་དང་ནང་བཞིན་ཆགས་ཀྱི་རེད་བསམ་སོ་སོ་གི་དཔེ་དང་ཚང་མ་དེ་འདྲ་ལེན་ཤེས་ཡ་དེ་འདྲ་མང་པོ་ཡོང་གི་རེད་བ། འོ་དེ་འདྲ་རེད་མ་གཏོགས་ཡིན་གཅིག་མིན་གཅིག་དེ་ཚོ་ཅིག་བརྟག་དཔྱད་བྱས་ནས་དངོས་ཡོད་གནས་སྟངས་ལ་ཅིག་ཡོད་དང་མེད་དང་དེ་འདྲ་ཅིག་རྩད་གཅོད་བཏང་དགོས་ཡ་འདྲ་བོ་ཅིག་དེ་རྩད་གཅོད་བཏང་ནས་ཅིག་དེ་འདྲ་མ་རེད་བ་ཡིན་ན་དེ་ཚོ་ཅིག་རྫུན་མ་རེད་ཅིག་ཕན་ཐོགས་ཡོད་མ་རེད། འོ་དེ་འདྲ་མཐའ་གཅིག་ཏུ་དེ་ལབ་ཡ་ཡོད་མ་རེད། འོ་དེ་ད་འདི་ངས་ག་རེ་ལབ་འོ་ཡོད་ཟེར་ཏེ་འདི་ཡང་དེ་ནི་ཁོ་གཏམ་རྒྱུད་ལ་དེ་འདྲ་ཅིག་གྲགས་ཡོད་རེད་ཟེར། འོ་དེ་དེ་ནང་བཞིན་གྱི་གྲགས་པ་ལྟར་གཏམ་རྒྱུད་ལ་ཁོ་སྲིན་པོ་ཟེར་ཡ་དེའི་ཁ་ནང་ལ་ཤོར་སོང་པ་སེམས་ཅན་ག་འདྲ་ཅིག་ཡིན་ན་ཁོ་ཁ་ནང་ལ་ཤོར་སོང་ཁོ་ཟ་བ་ཐར་ཡ་གི་གོ་སྐབས་ཡོད་མ་རེད་ཟེར་ནས་གཏམ་རྒྱུད་ལ་དེ་འདྲ་ཅིག་གྲགས་ཀྱི་ཡོད་རེད། དེ་ལྟར་ཟེར་ཏེ་དེ་ནང་བཞིན་ཟེར་དཔེ་འདྲེན་པའི་ཚིག་རེད་བ། འཁོར་བའི་གནས་སུ་ད་ང་ཚོ་འཁོར་བའི་གནས་སུ། ཨ་ནི་མཚོན་དོན་གོང་གསལ་བཞིན་སྐྱེ་བ་ལེན་པ་ན། གོང་གསལ་བཞིན་ཟེར་ཏེ་རྟེན་འབྲེལ་ཡན་ལག་12སྒོ་ནས་ང་ཚོ་འཁོར་བ་འགྲོ་བ་རིགས་ལྔའམ་དྲུག་པོ་གང་རུང་ལ་སྐྱེ་བ་ལེན་པ་ན། མཐར་རང་དབང་མེད་པར་འཆི་དགོས་པ་ལས་མ་འདས་པ་མཚོན་ཞིང་། དོན་དག་དེ་རེད་ཟེར། ད་དོན་དག་ང་ཚོ་གོ་བ་རག་དགོས་ཡ་དེ་ག་རེ་རེད་ཟེར་ཏེ། འགྲོ་བ་རིགས་དྲུག་པོ་ག་འདྲ་ཅིག་ལ་སྐྱེ་བ་ལེན་པ་ཡིན་ན་ཡང་མཐར་ཤི་བ་ལས་ཁྱོན་ནས་ཐར་ས་ཡོད་མ་རེད། ངེས་པར་དུ་ཤི་དགོས་ཀྱི་རེད། མི་འཆི་ནས་ཁྱོན་ནས་འགྲོ་ས་ཡོད་མ་རེད། འོ་དོན་དག་དེ་མཚོན་དོན་འདི་རེད། འོ་ད་དེ་ཚོ། མ་འདས་པ་མཚོན་ཞིང་། འདི་ཡང་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས། ད་རྒྱ་གར་གྱི་མཁས་པ་སློབ་དཔོན་ཆོས་བཤེས་ཟེར་བ་དེ་གི། འདུལ་བ་རྒྱ་ཆེར་འགྲེལ་གྱི་ནང་ལོགས་ལ། འདུལ་བའི་གཞུང་ཞིག་གི་ནང་ལོགས་ལ། དེ་དག་ཐམས་ཅད་ཀྱང་མི་རྟག་པ་ཉིད་ཀྱིས་སྲིན་པོའི་པང་དུ་བླངས་ཏེ། ཡན་ལག་ལྔ་ཆར་གྱིས་བཟུང་བར་བྲི་བར་བྱའོ། ཞེས་གསུངས་པ་སོགས་ལ་བརྟེན་པ་ཡིན་ནོ། བྱས་ཙང་། ཁོ་སློབ་དཔོན་ཆོས་བཤེས་ཀྱི་འདུལ་བ་ལུང་གི་ནང་ལོགས་ལ། རྒྱ་ཆེར་འགྲེལ་གྱི་ནང་ལོགས་ལ། དེ་ཐམས་ཅད་ཀྱང་ཟེར་དུས་གང་ལ་ག་རེ། ད་གི་མུ་གེ་ག་རེ་ཟ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་བྱེད་ཀྱི་སྐོར་ཐིག་དང་པོ་བྱས། ལས་དཀར་ནག་དང་བར་སྲིད་མཚོན་བྱེད་ཀྱི་སྐོར་ཐིག་གཉིས་པ་བྱས། ཨ་ནི་འགྲོ་བ་རིགས་ལྔ་དྲུག་མཚོན་བྱེད་ཀྱི་སྐོར་ཐིག་གསུམ་པ་དེ་བྱས། ཨ་ནི་རྟེན་འབྲེལ་ཡན་ལག་12མཚོན་བྱེད་ཀྱི་སྐོར་ཐིག་བཞི་པ། དེ་ཚོ་ཚང་མ་ལོ་ཟེར་བ། དེ་ཚོ་ཚང་མ་དེ། འོ་དེ་ནི་སྲིན་པོ་དེ་འདྲ་ཅིག་གི་པང་དུ་བླངས་ནས། པང་ཟེར་ན་ང་ཚོ་འདི། འོ་དེ་ནི་པང་ལ་བླངས་ནས། འོ་དེ་ནི་ཡན་ལག་ལྔ་ཆར་ཟེར་ཏེ། ཡན་ལག་ལྔ་ཆར་རྐང་པ་གཉིས་ལག་པ་གཉིས་ཁ་དེ་ཚོ་ལྔ་དེ་གི་པའི་བཟུང་བ་བཟུང་བསྡད་ཡོད་མཁན་ཅིག་བྲིས་དགོས་ཀྱི་ཡོད་རེད། འོ་དེ་ནི་བཟུང་བསྡད་ཡ་དེ་ད་ག་རང་འཆི་བ་མི་རྟག་པ་མཚོན་བྱེད། འོ་དེ་འདྲ་ཅིག་བྲིས་དགོས་ཀྱི་རེད་ཟེར་ནས། འོ་དེ་ཡོད་རེད། དེ་ལུང་དང་མཐུན་པ་ཅིག་ནས་གསུང་དགོས་རེད། འོ་དེ་རེད། ཞེས་གསུངས་པ་ལ་སོགས་པ་ལ་བརྟེན་པ་རེད། འདིའི་འབྲི་ཚུལ་ལ། ད་འདི་འདྲ་གི་རི་མོ་དེ་འབྲི་ཚུལ་དེ་ལ། འདིའི་འབྲི་ཚུལ་ལ་ལ་ལར་ འཁོར་ལོ་འཛིན་མཁན་དེ་ཉིད་སྟག་ཤམ་ཅན་དང་། མིག་གསུམ་དང་ལྡན་པ། མགོ་ལ་ཐོར་སྐུམ་ལྔས་བརྒྱན་པ་ཞིག་དང་། ཡང་དེའི་ལག་ཏུ་ཁྲམ་ཤིང་དང་མེ་ལོང་ཐོགས་པ་ཞིག་དང་། འོ་ད་དེ་རེད། ཞིག་དང་། ཨ་ནི་གཞན་ཡང་འདིའི་འཛིན་མཁན་དེ་ཉིད་ཀེང་རུས་ཤིག་བྲིས་པ་སོགས་འདྲ་མིན་འདུག་པ་རྣམས་ཀྱང་གོང་གསལ་འདུལ་བའི་གཞུང་ལྟར་ཐེག་པ་ཐུན་མོང་བའི་ལུགས་སྲོལ་བཞིན་ཡིན་པར་མི་སྣང་ཡང་། འདིར། ད་ད་ལྟ་རྣམ་པ་ཚོས་འདི་ད་ལྟ་ཕར་ཕྱོགས་ལ་རི་མོ་ཅིག་བསྟན་ཡོད་དེ། དེ་ཕལ་ཆེར་ཡོད་ཀྱི་ཁོ་སྲིན་པོའི་མགོ་ལ་ཡང་དེ་ཐོར་སྐུམ་ཡོད་པ་དང་ཅིག་སྟག་གི་ཤ་འདམ་འདྲ་བོ་ཅིག་མུ་གེ་སྲིད་པ་འཁོར་ལོ་གི་རི་མོ་འོག་ལ་ཡང་ཁོ་གི་དེ་རྐང་པ་གཉིས་པ་རིགས་ལ་སྟག་གི་པགས་པ་འདྲ་བོ་བཏོན་བསྡད་མཁན་འདྲ་བོ་དང་། དེ་ལ་རྒྱན་ཆ་འདྲ་མི་འདྲ་བྲིས་བསྡད་མཁན་འདྲ་བོ་དེ་ནི་འདྲ་མི་འདྲ་ཅིག་བྲིས་གི་འདུག་ཨ་ཟེར་བ་རེད། ད་དེ་འདྲ་མི་འདྲ་དེ་འདྲ་བྲིས་ཡ་དེ་ཁོ་ཁ་ཤས་ཀྱིས་དེ་འདྲ་བྲིས་གི་འདུག་ཁ་ཤས་ཀྱིས་ནི་དེ་སྲིན་པོ་འདྲ་བོ་དེ་འདྲ་མ་བྲིས་ནས་ང་ཚོ་ཀེང་རུས་དེ་འདྲ་འདྲ་བོ་ཡང་ད་ལྟ་སྲིད་པ་འཁོར་ལོ་དེ་འདྲ་ཟིན་བསྡད་མཁན་དེ་ཀེང་རུས་ཅིག་བྲིས་གི་འདུག་དོན་དག་ད་དེ་ཚོ་ཚང་མ་བྲིས་ཡ་དེ་ཁོ་ཐེག་པ་ཐུན་མོང་བའི་ལུགས་སྲོལ་དུ་ཁྱོན་ནས་མ་མཐུན་མཁན་ཅིག་རེད། ག་རེ་ཟེར། འདུལ་བ་དང་གཞུང་གང་གི་ནང་ལོགས་ལ་དེ་འདྲ་གི་ཅིག་རུས་པ་གི་རྒྱན་ཆ་བྲིས་དགོས་ཀྱི་རེད། སྟག་གི་ཤ་འདམ་བྲིས་དགོས་ཀྱི་རེད། ཀེང་རུས་བྲིས་དགོས་ཀྱི། ཁོ་སེམས་ཉིད་དེ་ལ་ཀེང་རུས་བྲིས་དགོས་རེད་ཟེར་ནས་དེ་འདྲ་ཡ་ཡོད་མ་རེད་ལ། ཁོ་ལ་ཡ་རྒྱན་ཆ་འདྲ་མི་འདྲ་དང་སྟག་གི་ཤ་འདམ་འདྲ་བོ་དེ་འདྲ་ཡོད་པ་བྲིས་དགོས་ཀྱི་རེད་ཟེར་ནས། ད་དེ་འདུལ་བའི་གཞུང་དང་དེ་ཚོ་ནང་ལོགས་ལ་དེ་འདྲ་མེད་ཡིན་སོང་ཙང་། བྱས་ཙང་འདི་ནང་ལ་ཐེག་པ་ཐུན་མོང་བའི་ལུགས་སྲོལ་བཞིན་ཡིན་པར་མི་སྣང་། འོ་དེ་རེད། ད་ཐེག་པ་ཐུན་མོང་བའི་ལུགས་སྲོལ་ཁྱོན་ནས་རེད་མི་འདུག་རང་རང་གི་གདུལ་བྱ་འདུལ་བའི་ཐབས་ཐུན་མོང་མ་ཡིན་པའི་ལུགས་སྲོལ་དང་དེའང་ཁུངས་ལྡན་ཡིན་མིན་བརྟག་དགོས་ལ། ད་དེ་གར་དེ་འདྲ་ཅིག་བྲིས་དགོས་ཡ་དེ་ལ་ཡང་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་གདུལ་བྱ་འདུལ་བའི་ཐབས་ལམ་ལ་དེ་འདྲ་བྲིས་གི་ཡོད་རེད་པས་ཡོད་མ་རེད། དེ་དགོས་པ་དང་རྒྱུ་མཚན་ག་རེ་ག་རེ་ཡོད་མེད་དེ་བརྟག་དཔྱད་བྱེད་དགོས་འདུག་མ་གཏོགས་འདུལ་བའི་ལུང་གི་ནང་ལོགས་ལ་དེ་འདྲ་ཅིག་བྲིས་དགོས་ཀྱི་རེད་ཟེར། ད་གིན་རི་མོ་ཡང་འདི་མ་ཡིན་པའི་རི་མོ་སྐྱ་སྐྱ་ཅིག་དེ་ཚོན་དེ་འདྲ་མེད་ས་གི་ཁ་སང་སྔོན་ལ་ཡང་རི་མོ་ཅིག་བྲིས་ཀྱི་འདུག་དེ་ནང་བཞིན་ཅིག་མ་གཏོགས་ད་ལྟ་འདི་གི་ཅིག་དེ་ནི་གྲ་རྒྱས་པོ་དེ་འདྲ་གི་རི་མོ་དེ་ཡོད་པ་དེ་འདུལ་བ་དང་དེ་ཚོ་ནང་ན་རི་མོ་བྲིས་དགོས་ཡ་ད་གསུང་གི་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་དེ་འདྲ་གི་རིགས་རྒྱུད་འདྲ་མི་འདྲ་དང་རྒྱན་ཆ་འདྲ་མི་འདྲ་སྟག་གི་པགས་པ་འདྲ་བོ་དེ་འདྲ་གོན་བསྡད་ཡོད་མཁན་དེ་ཚོ་དེ་ཁུངས་ལུང་ཚད་ལྡན་ཡོད་མེད་དེ་བརྟག་དཔྱད་བྱེད་དགོས་ཀྱི་རེད། སངས་རྒྱས་ཀྱི་གཞུང་གི་ནང་ལོགས་ལ་དེ་འདྲ་སངས་རྒྱས་བཅོམ་ལྡན་འདས་འདིའི་རི་མོ་དེ་སངས་རྒྱས་བཅོམ་ལྡན་འདས་འདི་འདྲ་འདི་འདྲ་བྲིས་ཤོག་ཟེར་ནས་གསུངས་རེད་བ། དེ་སངས་རྒྱས་ཀྱི་དངོས་གནས་ག་བ་ནས་ག་བ་གསུངས་ཡོད་རེད། མདོ་གི་ནང་ལ་གསུངས་ཡོད་རེད། སྔགས་ཀྱི་ནང་ལ་གསུངས་ཡོད་རེད། ག་བ་ག་བ་གསུངས་ཡོད་རེད། དེ་བརྟག་དཔྱད་ངེས་པར་དུ་བྱེད་དགོས་འདུག་དེར་མ་ཟད་སྟག་ཤམ་དང་ཐོར་སྐམ་གྱི་དབུ་རྒྱན་སོགས་ཀྱིས་ཅི་དང་གང་མཚོན་པ་དང་། སྤྱིར་བཏང་གང་ལ་རྒྱན་དེ་དག་འོས་མིན་བཅས་ཀྱང་ལེགས་པར་བརྟགས་ཏེ་བྲི་དགོས་སོ་སྙམ་མོ། དེ་རེད། དེ་ནང་བཞིན་གྱི་ད་ལྟ་དེའི་སྲིད་པ་འཁོར་ལོ་གི་རི་མོ་དེ་ཚོ་གི་དེའི་མགོ་ལ་ཡང་ཐོར་སྐམ་འདྲ་བོ་དེ་འདྲ་མང་པོ་ཅིག་བྲིས་ཡོད་རེད། ད་ནང་བཞིན་གྱི་སྟག་གི་ཤ་འདམ་འདྲ་བོ་དེ་འདྲའི་སྐོར་དེ་ཚོ་ག་རེ་ག་རེ་མཚོན་གྱི་ཡོད་རེད། བྱས་ཙང་ད་ལྟ་རི་མོ་གཞན་དག་དེའི་ནང་ལོགས་ལ་ཁོ་རང་རེ་རེ་ལ་ལུང་དང་མཐུན་པ་བྱས་ནས་ཁོ་ལ་ཡང་འོ་དེ་ནི་ཁོ་དེ་རི་མོ་རེ་རེ་གི་འདི་དང་འདི་མཚོན་གྱི་རེད། འདི་འདི་མཚོན་གྱི་རེད། དཔེར་ན་ཡུལ་གྱི་དགའ་མོ་མ་རིག་དགའ་མོ་ལོང་བ་འདྲ་ཟེར་དེ་གང་ལ་དགའ་མོ་ལོང་བ་དེ་གི་ཐོག་མའི་མ་རིག་པ་མཚོན་གྱི་རེད་ཟེར། ཁོ་རི་མོ་རེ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 ་དང་ཁོ་ཕར་ཞོག་རྟེན་འབྲེལ་ཡན་ལག་12ལ་སྦྱར་ཡ་འདུག་ད་འགྲོ་བ་རིགས་ལྔ་དྲུག་ལ་སྦྱར་ཡ་འདུག་ད་དེ་འདྲའི་སྦྱར་ཡ་འདུག་ཨ་ཟེར། ཡིན་ན་ཡང་སྟག་གི་པགས་པ་ཡོད་དེ་ཉིད། རུས་པ་གི་རྒྱན་ཆ་ཡོད་དེ་ཉིད། ད་དེ་འདྲའི་གི་དེའི་རི་མོ་དེ་ཚོ་ག་རེ་ག་རེ་ག་རེ་མཚོན་གྱི་ཡོད་རེད། གདུལ་བྱ་ག་རེ་ག་རེ་ལ་ཕན་ཐོགས་པའི་ཆེད་དུ་ཚུར་བྲིས་ཀྱི་ཡོད་རེད། འོ་དེ་ཚོ་གི་ག་རེ་ག་རེ་མཚོན་གྱི་ཡོད་རེད། མཚོན་དོན་དང་དེ་ཚོ་ག་རེ་ག་རེ་ཡིན་མིན། འོ་དེ་ཚོ་ངེས་པར་དུ་སོ་སོ་གི་ཨ་ནི་དེ་ལ་དཔྱད་པ་བྱེད་དགོས་འདུག་སྤྱིར་བཏང་གང་ལ་དེ་ནང་བཞིན་གྱི་ཨ་ནི་དེ་རུས་པའི་རྒྱན་ཆ་འདྲ་བོ་དང་ཐོར་སྐམ་གྱི་རྒྱན་ཆ་འདྲ་བོ་དང་སྟག་གི་པགས་པ་འདྲ་བོ་དང་འདི་དཔུང་རྒྱན་དང་འོ་དེ་ནི་དེ་འདྲ་གི་རྒྱན་ཆ་འདྲ་མི་འདྲ་དང་། ག་འདྲ་ག་འདྲ་ཅིག་ལ་བྲིས་དགོས་ཀྱི་ཡོད་མེད་དང་ག་རེ་ག་རེ་ཅིག་ལ་བྲིས་དགོས་ཀྱི་ཡོད་མེད་དེ་བྲིས་དགོས་ས་དང་མི་དགོས་ས་གི་རྣམ་དབྱེ་དེ་ཡག་པོ་ཤེས་དགོས་ཀྱི་རེད། མ་གཏོགས་ཅིག་ཡིན་ཚད་ཞེད་སྣང་ཚ་བོ་འདྲ་བོ་དེ་ཅིག་དེ་ཚོ་ཚང་མ་ལ་ཅིག་ཡིན་ཚད་ཚང་མ་ལ་དེ་བྲིས་ཡ་ཡོད་མ་རེད་ཟེར་བ་རེད། དེ་རེད་ད། ང་ཚོ་དེ་འདྲ་གི་ཅིག་ཡི་དམ་གི་སྐོར་འདྲ་བོ་དང་། ད་ཡི་དམ་དང་དེ་ནས་ཅིག་འོ་དེ་འདྲ་དེ་ཚོ་ཡིན་ན་དེ་རུས་རྒྱན་དང་སྟག་གི་ཤ་འདམ་དང་ད་དེ་འདྲ་གི་ཅིག་རྒྱན་ཆ་དང་འདྲ་མི་འདྲ་དང་དེ་འདྲ་ཚང་མ་དང་དེ་ཁོ་ཡོད་རེད། དེ་ཡོད་པ་ནང་བཞིན་དེ་ཚོ་གི་མཚོན་དོན་ཡང་རེ་རེ་བྱས་ནས་ཁོ་དེ་ནས་བཤད་ཡ་ཡོད་རེད་བ། གསུང་ཡ་ཡོད་རེད་བ། འདི་ལ་ག་རེ་རེད་ཟེར། ཁོ་འཆི་བ་མི་རྟག་པ་མཚོན་བྱེད་ད་ག་རང་ཡིན་སོང་ཙང་ཁོ་ད་ག་རང་ཁོ་ག་རེ་ཟེར། རུས་རྒྱན་དང་དེ་ནས་མེད་དེ་ཉིད། དེ་ནས་ཅིག་རྒྱན་ཆ་འདྲ་མི་འདྲ་ཡང་མེད་དེ། ད་གི་རི་མོ་སྐྱ་ཐིག་ཅིག་འདུག་བ། དེ་ཚོན་བཏང་ཡ་དེ་མ་ཡིན་པ་གི་རི་མོ་དཀར་པོ་ རང་ཅིག་འདུག་འོ་དེ་ནང་ལ་བྲིས་ཡོད་པ་ད་ག་རང་དེ་ནང་བཞིན་ཅིག་མ་གཏོགས་གཞན་དག་ལུང་གི་ནང་ལོགས་ལ་དེ་ལས་གྲ་རྒྱས་ཡ་འདྲ་བོ་དེ་ནས་གསུངས་ཡོད་ས་ད། འོ་དེ་ནས་ཕལ་ཆེར་ཡོང་གི་ཡོད་ས་མ་རེད། དོན་དག་དེ་རེད། སྤྱིར་བཏང་གང་ལ་རྒྱན་དེ་དག་འོས་མིན་བྱས་ཀྱང་། ལེགས་པར་བརྟགས་ཏེ་བྲི་དགོས་སོ་སྙམ་མོ། བྱས་ཙང་དེ་རེད། དཔེར་ན་ང་རང་ཚོ་འདི་འདྲ་རེད་བ། དཔེར་ན་མི་སྐྱ་གཅིག་ལ་གྲྭ་ཆས་ཅིག་བསྐོན་བཞག་པ་ཡིན་ན། ད་ལྟ་ཁྱོན་ནས་བདེ་པོ་ཡོད་མ་རེད་བ་ཡ། མི་སྐྱ་གཅིག་ལ་གྲྭ་ཆས་ཅིག་བསྐོན་བཞག་པ་ཡིན་ན། ཁོ་མི་སྐྱ་ཡིན་ཡང་མི་སྐྱ་ཡིན་པ་གང་ཞིག་ལ་ཁོ་ལ་གྲྭ་ཆས་ཅིག་གཡོགས་བཞག་པ་ཡིན་ན་ཁྱོན་ནས་ད་དེ་ལེན་པོ་ཡོད་མ་རེད་བ། ཁོ་ཐོབ་ཐང་ཡོད་མ་རེད་ལ་ལེན་པོ་ཡོད་མ་རེད། གྲྭ་ཆས་གོན་མཁན་དེ་ཁོ་རང་གྲྭ་པ་རབ་བྱུང་ཕོ་མོ་དགོས་ཀྱི་ཡོད་རེད། རབ་བྱུང་ཕོ་མོ་གང་ཡང་རུང་བ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་རབ་བྱུང་ཕོ་མོ་གང་ཡང་མ་ཡིན་པའི་འོ་དེ་འདྲ་ལ་རབ་བྱུང་གི་དེ་ནས་རྒྱལ་མཚན་ཟེར་ན་འགྲིག་འདུག་རབ་བྱུང་གི་རྟགས་ཆ་ལུགས་ཁོ་འཆང་ཡག་གི་དབང་ཚད་འདྲ་བོ་དང་ཁོ་ལ་ཐོབ་ཐང་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད་བ། བྱས་ཙང་། ད་རབ་བྱུང་ཕོ་མོ་ཅིག་ཡིན་པ་ཡིན་ན་ཁྱིམ་པའི་རྟགས་འཆང་བ་ཡིན་ན། ད་དེ་ཁོ་མ་འོས་པ་ཅིག་དང་མི་རུང་བ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་དེ་ནང་བཞིན་ཅིག་རེད། ཁོ་ཡིན་ཡང་ཁྱིམ་པ་ཅིག་ཡིན་པ་གང་ཞིག་ལ་དེ་ལ་རབ་བྱུང་གི་ཆ་ལུགས་ཆ་ཚང་ཅིག་བསྐོན་བཞག་པ་ཡིན་ན། ད་ཁྱོན་ནས་མ་འོས་པ་ཅིག་དང་ཐོབ་ཐང་མེད་ཀྱི་མེད་ཡ་ཅིག་རེད་བ། འོ། སྐྱེ་དམན་དང་སྤུ་གུ་ཚང་མ་ཡོད་ནས་རབ་བྱུང་གི་ཆ་ལུགས་ཆ་ཚང་བྱས་ནས་བསྡད་བསྡད་པ་ཡིན་ན་ད་དེ་ཁྱོན་ནས་ཆོས་དང་མི་མཐུན་པ། འདུལ་བ་དང་མི་མཐུན་པ། ཁྱོན་ནས་གང་དང་ཡང་མི་མཐུན་པ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་ཆགས་ཀྱི་རེད། ཁོ་ག་རེ་ལ་ག་རེ་འོས་པ་རེད། ག་རེ་ག་རེ་འོས་པ་མ་རེད། དེ་གི་རྣམ་དབྱེ་དེ་ཤེས་དགོས་ཀྱི་རེད། འདི་ནང་ལ་སྤྱིར་བཏང་གང་ལ་རྒྱན་དེ་དག་འོས་མིན་བྱས་ཀྱང་ལེགས་པར་བརྟགས་ཏེ་འབྲི་དགོས་སོ། འོ་དེ་ནི། དཔེར་ན་ལྷ་བཟོ་དེ་ནི་རི་མོ་བྲིས་བསྡད་མཁན་ཡིན་པ་ཡིན་ན་ཡང་སོ་སོ་གི་ལག་པ་གང་བདེ་བདེ་བྱེད་ཀྱི་མེད་རེད། རི་མོ་ཁོ་རང་གི་ཅིག་གཞུང་དང་དེ་འདྲའི་ནང་ལ་གསུངས་ཡོད་མཁན་གྱི་དེ་ནི་རི་མོ་དེ་ཚོ་སོ་སོ་ལག་པ་གང་བདེ་བདེ་བྱས་ནས་ཕར་ཕྱོགས་ལ་འདྲ་མི་འདྲ་མཛེས་ཆོས་འདྲ་མི་འདྲ་བྱེད་ཀྱི་ཡོད་མ་རེད། ཁོ་གཞུང་དང་མཐུན་པ་བྱས་ནས་བྲིས་དགོས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གཞན་དག་གི་རི་མོ་སོ་སོ་ཅིག་དེ་འདྲའི་བྱས་པ་ཡིན་ན་ད་སོ་སོ་གི་ལག་རྩལ་ག་རེ་སྟོན་ཐུབ་ཐུབ་འོ་དེ་རེད་མ་གཏོགས་འདི་འདྲའི་གི་རིགས་དེ་ཚོ། ཁོ་དེ་དང་དེ་བྲིས་དགོས་པ་ལ་དེ་ལ་མཚོན་དོན་མཚོན་བྱ་དང་མཚོན་བྱེད་མང་པོ་དང་དེ་ལ་གོ་རྒྱུ་མང་པོ་ཡོང་གི་ཡོད་རེད། ད་དེ་འདྲའི་གོ་རྒྱུ་ཁྱོན་ནས་འགྲེལ་བཤད་ཁྱོན་ནས་རྒྱབ་མ་ཐུབ་པ་ཅིག་དེ་ལ་འདྲ་མི་འདྲ་བཏགས་བཞག་ན་དེ་སྒྲོ་བཏགས་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་སོང་ཙང་དེ་བྲིས་པའི་སྐབས་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་གསུངས། ད་མདོར་ན་འཁོར་བའི་རྣམ་གཞག་མཚོན་བྱེད་དེ་དག་ད་མདོར་བསྡུས་བཞག་ན་འཁོར་བའི་རྣམ་གཞག་མཚོན་བྱེད་དེ་དག་གིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཅིང་། ད་མདོར་བསྡུས་བཞག་པ་ནི་ཁ་སང་ནས་ང་ཚོ་འགྲེལ་བཤད་བརྒྱབ་དེ་ནས་འགྲེལ་བཤད་བརྒྱབ་ནས་དེ་འདྲ་བྱས་ནས་ཁ་སང་ནས་མར་འགྲེལ་བཤད་བརྒྱབ་ནས་རྟེན་འབྲེལ་ཡན་ལག་12་མཚོན་དོན་དང་དེ་འདྲ་བྱས་ནས་མར་འདི་ཚོ་ཚང་མ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ། རྟེན་འབྲེལ་དེ་ལ་ཁ་སང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་གཉིས་ཡོད་པ། འོ་ད་དེ་གི་འགྲེལ་བཤད་དེ་ག་རེ་རྒྱག་དགོས་རེད་ཟེར། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ་འགྲེལ་བཤད་རྒྱག་དགོས་རེད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ་འགྲེལ་བཤད་རྒྱག་འོང་དུས་སྒང་ལ་བདེན་པ་བཞི་གི་ནང་ནས་ག་རེ་ང་ཚོ་ལ་ངོ་འཕྲོད་ཡོང་གི་ཡོད་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ངོ་འཕྲོད་ཡོང་གི་ཡོད་རེད། འོ་འདིར། མདོར་ན་འཁོར་བའི་རྣམ་གཞག་མཚོན་བྱེད་དེ་དག་གིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཅིང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་བསྟན་དགོས་རེད། བདེན་པ་བཞི་གི་ནང་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ། བྱས་ཙང་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་རྣམ་བྱང་ཕྱོགས་ཀྱི་བདེན་པ་ཟེར་ནས་གཉིས་བཤད་དགོས་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་བདེན་པ་དང་པོ་གཉིས་དེ་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་རེད། ཁོ་སྡུག་བསྔལ་མྱོང་སྟངས་དང་སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་གྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་བཤད་ཡོང་གི་ཡོད་སོང་ན་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཟེར་དགོས། འགོག་བདེན་དང་ལམ་བདེན་གཉིས་དེ་རྣམ་བྱང་ཕྱོགས་ཀྱི་བདེན་པ་ཟེར། རྣམ་པར་བྱང་བ་དེ་སྡུག་བསྔལ་ལས་ཐར་བའི་འོ་དེ་ནི་ཐར་པའི་རྒྱུ་འབྲས་ཅིག་གི་སྐད་ཆ་བཤད་དགོས་སོང་ན་རྣམ་བྱང་ཕྱོགས་ཀྱི་བདེན་པ་ཟེར་དགོས་དེ་རེད། དེ་ཡང་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་ཡོད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། བདེན་པ་བཞིའི་ནང་ནས་གཉིས། གཉིས་དེ་ག་རེ་ཟེར། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་པོ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་རེད། ད་དང་པོ་ཀུན་འབྱུང་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། དང་པོ་ལའང་། དང་པོ་ཀུན་འབྱུང་བདེན་པ་དེ་ལའང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། ད་མདོར་བསྡུས་བྱས་ན་ཀུན་འབྱུང་བདེན་པ་ཀུན་འབྱུང་བདེན་པ་ཟེར་ནས་མིང་དེ་འདྲ་ཅིག་བཏགས་རེད་མ་གཏོགས་ཡིན་ཡང་ད་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ལ་ཀུན་འབྱུང་བདེན་པ་ཟེར་ནས་མིང་དེ་བཏགས་ཡོད་རེད། ཀུན་འབྱུང་བདེན་པ་ཞེས་པའི་ཀུན་ཟེར་ན་ཐམས་ཅད་ཟེར་བ་རེད། འབྱུང་ཟེར་ན་ཐམས་ཅད་དེ་ལ་བརྟེན་ནས་བྱུང་གི་ཡོད་རེད། སྐྱེ་གི་ཡོད་རེད། གྲུབ་ཀྱི་ཡོད་རེད། དེ་རེད་ད། འོ་ན་ཀུན་ཐམས་ཅད་ག་རེ་ཐམས་ཅད་ཟེར་དུས་སྒང་ལ་སྡུག་བསྔལ་ཐམས་ཅད། དཀའ་ངལ་དང་སྡུག་བསྔལ་དང་རྙོག་དྲ་དང་། འོ་ད་དེ་ཚོ་ཚང་མ་དང་འཁོར་བའི་གི་ཅིག་གནས་ལུས་ལོངས་སྤྱོད་ཚང་མ་དང་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཚང་མ་དང་འཁོར་བའི་གནས་ལུས་ལོངས་སྤྱོད་ཚང་མ་ག་རེ་རེད། གཙོ་ཆེ་གཙོ་བོ་དེ་ག་རེ་རེད། ཀུན་འབྱུང་བདེན་པ་དང་སྡུག་བསྔལ་ག་རེ་ཟེར། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ང་ཚོ་གི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། རྒྱུའི་གཙོ་བོ་གཅིག་ཟེར་བ་ད། རྒྱུའི་གཙོ་བོ་གཅིག་ག་རེ་རེད། ང་རང་ཚོ་གི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་རེད། ད་དེ་ལ་རྐྱེན་མང་པོ་རེད་བ། རྐྱེན་མང་པོ་ཡོད་རེད། ད་རྒྱུའི་གཙོ་བོ་དེ་འོ་ལས་དང་ཉོན་མོངས་གཉིས་པོ་དེ་རེད། འོ་དེ་ལས་དང་ཉོན་མོངས་གཉིས་དེ་ལ་ཀུན་ཟེར་དུས་གང་ལ་སྡུག་བསྔལ་ཚང་མ། འཁོར་བའི་གནས་ལུས་ལོངས་སྤྱོད་ཚང་མ་དེ། ཨ་ནི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཀུན་འབྱུང་བདེན་པ། ལས་དང་ཉོན་མོངས་གཉིས་ལ་ཀུན་འབྱུང་བདེན་པ་ཟེར་ནས་མིང་བཏགས་དགོས་ཡ་ད་དེ་འདྲ་ཞིག་རེད། དང་པོ་ལའང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་པ། གཉིས་ཡོད་པ། དེ་དག་ནི་གཉིས་ཡོད་ལ། གཉིས་ཡོད་པ། དེ་དག་ནི་རིམ་བཞིན་རིམ་པ་བཞིན། གང་གིས་འཁོར་བའི་རྒྱུ་ལས་དཀར་ནག་མཚོན་པ་དང་། བྱས་ཙང་ཁ་སང་ང་ཚོ་འཁོར་བ་ལ་འཁོར་བའི་གནས་སྐབས། གང་གི་དབང་གིས་འཁོར་བ། གང་གི་དབང་གིས་འཁོར་བ་གི་དེ་ལས་དང་ཉོན་མོངས་གཉིས་ཀྱི་དབང་གིས་འཁོར་གི་རེད། དེའི་ནང་ནས་ཉོན་མོངས་མཚོན་བྱེད་དེ་ག་རེ་རེད་ཟེར། མུ་གེ་སྐོར་ཐིག་དང་པོ་ནང་ལ་ཡོད་པའི་བྱ་དང་སྦྲུལ་དང་ཕག་པ་གསུམ་དེ་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་མཚོན་གི་ཡོད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལས་དང་ཉོན་མོངས་གཉིས་ཀྱི་ནང་ནས་ཉོན་མོངས་རེད་བ། ཉོན་མོངས་དུག་གསུམ་ཟེར་གི་འདུག་འོ་དེ། དེ་དག་ནི་རིམ་བཞིན་གང་གིས་འཁོར་བའི་རྒྱུ་ལས་དཀར་ནག་མཚོན་པ་དང་། འོ་དེ་རེད། ལས་དཀར་ནག་མཚོན་བྱེད་དེ་ག་རེ་རེད། ད་གི་སྲིད་པ་འཁོར་ལོ་གི་རི་མོ་གི་གཡས་ཕྱོགས་དེ། དེ་ནས་ད་གཡོན་ཕྱོགས་དེ་ནག་པོ། གཡས་ཕྱོགས་དེ་དཀར་པོ་ཡིན་པ་དེ་ལས་དཀར་ནག་གཉིས་པོ་དེ་མཚོན་གི་རེད། ལས་དཀར་ནག་གཉིས་པོ་མཚོན་བྱེད་འོ་དེ་དང་། ཉོན་མོངས་དུག་གསུམ་མཚོན་པ་དེ་དག་གི་རྟེན། བྱས་ཙང་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་ཟེར་དེ་ལས་དང་ཉོན་མོངས་གཉིས་པོ་དེ་རེད། འོ་ན་ལས་དེ་སྲིད་པ་འཁོར་ལོ་ག་དེ་གི་བསྟན་གི་རེད་ཟེར་དུས་གང་སྐོར་ཐིག་གཉིས་པ་གཡས་ཕྱོགས་དཀར་གཡོན་ཕྱོགས་ནག་དེ་གི་ལས་དཀར་ནག་གཉིས་དེ་བསྟན་གི་ཡོད་རེད། མཚོན་གི་ཡོད་རེད། དེ་གི་སྐོར་ཐིག་དང་པོ་དེ་གི་ནང་ལོགས་ལ་དུག་གསུམ་མཚོན་བྱེད་ཀྱི་རི་མོ་དེ་ཡོད་རེད། འོ་དེ་གཉིས་པོ་དེ་གི་ལས་ཉོན་གཉིས་དེ་བསྟན་གི་ཡོད་རེད། ལས་ཉོན་གཉིས་དེ་མཚོན་གི་ཡོད་རེད། དེ་གི་ཀུན་འབྱུང་བདེན་པ་དེ་ལ་འགྲེལ་བཤད་རྒྱག་དགོས་རེད། ཀུན་འབྱུང་བདེན་པ། བྱས་ཙང་ང་ཚོ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ད་ལྟ་གི་འཁོར་བ་གི་སྐྱེ་བ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་ཟེར། འོ་དེ་རེད། དེ་གི་ཀུན་འབྱུང་བདེན་པ་དེ་གསུངས་ཡོང་དགོས་རེད། དེ་དག་གི་རྟེན། དེ་ཡང་གང་དུ་འཁོར་བའི་གནས་དང་ཇི་ལྟར་འཁོར་ཚུལ་དང་། འོ་དེ། ད་གང་དུ་འཁོར་བའི་གནས་དང་། དེ་ནས་སྐོར་ཐིག་གསུམ་པ་གི་ནང་ལོགས་ལ་འགྲོ་བ་རིགས་ལྔ་དེ་འདུག་ད་ཇི་ལྟར་འཁོར་ཚུལ་གྱི་ནང་ལོགས་རྟེན་འབྲེལ་ཡན་ལག་12་དེ་འདུག་འོ་དེ། དེ་ཟེར་དགོས་རེད། དེ་ཡང་གང་དུ་འཁོར་བའི་གནས་དང་ཇི་ལྟར་འཁོར་ཚུལ་དང་། དེ་ནས་འཆི་བ་མི་རྟག་པ་མཚོན་པ་བཅས་ཀྱིས་སྡུག་བསྔལ་བདེན་པ་དེ་བསྟན་གྱི་རེད། འོ་དེ་རེད་ད། དོན་དག་ད་ལྟ་རི་མོ་དེ་གི་ནང་ལོགས་ལ་སྐོར་ཐིག་གསུམ་པ་འགྲོ་བ་རིགས་ལྔ་དེ་བྱས། སྐོར་ཐིག་བཞི་པ་རྟེན་འབྲེལ་ཡན་ལག་12་བྱས། དེ་ནས་དེ་གཟིམ་ཉེ་གི་དེ་ནས་འཆི་བ་མི་རྟག་པ། འོ་དེ་ཚོ་ཚང་མ་དེ་གི་སྡུག་བསྔལ་བདེན་པ་དེ་གསུང་གི་ཡོད་རེད། ད་སྡུག་བསྔལ་བདེན་པ་ཟེར་དེ་རེད་བ་ཡ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་གསུམ་རེད་བ། སྡུག་བསྔལ་དེ་ལ་ག་ཚོད་ཡོད་རེད་ཟེར་དེ། ང་ཚོ་འབུར་སྲིན་ཡན་ཆོད་ནས་ངོས་འཛིན་བྱེད་ཐུབ་ཡ་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ག་རེ། ན་བའི་སྡུག་བསྔལ། ཚ་བའི་སྡུག་བསྔལ། གྲང་བའི་སྡུག་བསྔལ། བཀྲེས་པའི་སྡུག་བསྔལ་ལ་སོགས་པ་དེ་ཚོ་ཚང་མ་སྡུག་བསྔལ་རེད། སྡུག་བསྔལ་རེད། དེ་སེམས་ཅན་ཚང་མས་སྤྱི་མཐུན་གྱི་ཐོག་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་དང་ཚང་མ་བྲལ་འདོད་ཡོད་རེད། དེ་ལ་བྲལ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། ཚང་མས་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་རེད། ད་འགྱུར་བའི་སྡུག་བསྔལ་ཟེར་དེ་ཟག་བཅས་ཀྱི་ཚོར་བ་བདེ་བ། ང་ཚོ་འཁོར་བའི་གནས་སྐབས་ཀྱི་ཅིག་བདེ་བ་དེ་ཚོ་ཚང་མ་འགྱུར་བའི་སྡུག་བསྔལ་རེད། དེ་རེད། ད་སྡུག་བསྔལ་སྡུག་ཤོས་དེ་ག་རེ་རེད་ཟེར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། གཙོ་བོ་དེ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ། འོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། འོ་སྡུག་བསྔལ་བདེན་པ་དེ་ལ་དེ་ནས་གསུམ་བཞག་ཡོད། འོ་དེ་ཚོ་མཚོན་གྱི་རེད། འཆི་བ་མི་རྟག་པ་མཚོན་པ་བཅས། ཆུ་ཚོད་ག་ཚོད་རེད་འདུག་ད། འོ་ད་དེ་དགོངས་དག་ད་དེ་ང་དེ་མང་པོ། ད་ཁྱེད་རང་ཚོ་ཡང་ཅིག་དོ་སྣང་ཡོད་བྱེད་ཉེན་ཡོད་པ་ཡིན་ན། དྲི་བ་ཡོད་པ་ཡིན་ན་ནི་དྲི་བ་ག་རེ་བཏང་ན། ང་ཚོ་འདི་ལས་བྱེད་ཚོ་དཀའ་ལས་བརྒྱབ་ནས་འདི་ཁོ་ཚོ་དེ་ལྟ་བཞིན་པ་རེད། དེ་ཡོད་རེད། ཁྱེད་རང་ཚོ་དྲི་བ་སླེབས་ན་ཁ་དེ་ང་ལ་འདི་བཏང་ཐུབ་ཀྱི་ཡོད་རེད། འོ་དྲི་བ་དང་སོ་སོ་ལ་དོགས་པ་དེ་ནི་ག་རེ་ཡོད་པ་ཡིན་ན་འོ་དྲི་བ་བཏང་གནང་རོགས་གྱིས། འོ་ད་དེ་འདྲའི་ཅིག་བྱས་ནས་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་བ། འོ་དེ་ནི། འོ་རྗེས་མ་ཚོ་ཡང་ནི་རྣམ་པ་ཚོ་ལ་དྲི་བ་ད་འདི་དང་བརྗོད་གཞི་འདི་དང་འབྲེལ་བ་ཡོད་པ་ཡིན་ན་འགྲིག་རེད། བརྗོད་གཞི་འདི་དང་འབྲེལ་བ་མེད་པ་ཡིན་ན་འགྲིག་རེད། རང་རང་སོ་སོ་ལ་དོགས་པ་ག་རེ་ཡོད་པ་ཡིན་ན་དེའི་ནང་ཡི་གེ་ཐོག་ནས་བྲིས་ནས་བཏང་བཞག་པ་ཡིན་ན། ཨ་ནི་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་ཁྱེད་རང་ཚོ་གི་ལན་ལ་ཡང་ལན་ཐེབས་མི་ཐེབས་ཟེར་དེ་སྐད་ཆ་ལོགས་ཀ་ཅིག་རེད། དེ་ཡིན་ན་ཡང་ང་ཚོ་ཕན་ཚུན་བགྲོ་གླེང་འདྲ་བོ་བྱས་པ་ཡིན་ན་བགྲོ་གླེང་གི་རྣམ་པ་གི་ཐོག་ནས་ད། ཅིག་ཡང་དང་སོ་སོ་གི་ཤེས་ཡ་ལ་ཕན་ཐོགས་དཔེ་རྒྱ་ཆེན་པོ། བགྲོ་གླེང་ཟེར་ཡ་ད་ཧ་ཅང་གི་གལ་ཆེན་པོ། དྲི་བ་དྲིས་ལན་ཟེར་ཡ་ད་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ན་ག་དུས་ཡིན་ན་ཡོད་གི་གསུང་ཆོས་གནང་དུས་སྒང་ལ་དྲི་བ་དྲིས་ལན་པ་མཐའ་ལས་དྲི་བ་ག་དུས་ཡིན་ན་བཞག་འདུག་བླ་མ་གསུང་ཆོས་གནང་ད་དེ་ནི་དེ་ཚོ་གི་ན་ད་གསུང་ཉན་གི་གསུང་ཤ་ཤ་ཉན་ཉན་ཉན་ཤ་ཤ་འགྲོ་དེ་ནི་མ་གཏོགས་གཞན་དག་མང་ཆེ་བ་ང་ཚོ་ནམ་རྒྱུན་དེ་འདྲའི་ལུགས་སྲོལ་མེད། ད་ཁོང་རིག་གི་ངོ་ནས་དྲང་ནས་གི་དཔེ་དེ་འདྲ་བྱས་ནས་དཔེ་དང་པོ་མ་ཚང་མ་དེ་མ་དཔེ། ཨོ་དེ་ནི་དཔེ་འགྲེལ་བཤད་ཚང་མ་གནང་། དེ་ཚང་གནང་ཚར་དུས་སྒང་ལ་ཡང་མཐའ་མ་དེ་ལ་ཡང་དེ་ནི་དྲི་བ་དྲིས་ལན་དེ་འདྲ་གནང་ནས་ཁོ་རང་གི་དཔེ་གསུང་ལན་བཀའ་ལན་དེ་ཚོ་དེ་འདྲ་གནང་ནས་དཔེ་དེ་འདྲ་ཅིག་གནང་གི་འདུག་ཡ། དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་དཔེ་ང་ཚོ་ཡང་འདི་ཚོ་གནད་འགག་དེ་ཚོ་ཤེས་ཡ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་སོང་ཙང་དེ་འདྲ་གནང་གི་ཡོད་རེད། ཨོ་དེ་ནི་སྒང་ལ་ཁྱེད་རང་ཚོ་ཡང་འདི་གི་དྲ་ལམ་འདི་གི་བརྒྱུད་ནས་དོ་སྣང་བྱེད་མཁན་དེ་འདྲ་ཨོ་ཁྱེད་རང་ཚོ་གི་ཡི་གེ་བྲིས་ནས་དེའི་ནང་ལ་བཏང་བཞག་པ་ཡིན་ན། ཨོ་དེ་ནི་ང་ཚོ་དྲི་བ་ལན་ཐུབ་ཀྱི་རེད། ཨོ་ད་དེ་འདྲ་ཅིག་ཡིན། དེ་ནི་ཡང་གཟའ་འཁོར་རྗེས་མ་ལ་མཇལ་ཡོང་། ལགས་སོ།